ད་རེ་ཁ། ད། རྒན་གངས་ཕྲག་པ་དེ་ནི་རྒན་འཇམ་དབྱངས་ཀྱི་ལན་ཞིག་འདུག་ལ་ཅི་འདུག་ལ་མི་ད། འཇམ་དཔལ་ལ་ཅི་དེ་ནི་ངས་ལན་ཡང་། སེ་ར་དེ་ནི་དངོས་གནས་དྲང་ནས་ལོག་འགྲོ་རེད། ཨ་ན་ད་ལྟོས་ཤོག་རྒན་གངས་ཕྲག་པ་དེ་ན་ད་ལྟོས་ཤོག་ཨ་ན་ལྟོས་ཨ་ཁྱོད་ཨ་རི་ཨ་རི་ཤེས་དགོས་ནོ་ལྟོས་ཨ། ཝ། ཨ་རོ་ཡ། ལོ་འགྲོ་དེ་རིང་དངོས་གནས་དྲང་གནས་མ་རེད། ངས་ཀ་ལས་ཡོད་ཆོག་པ་རེད། ཏིང་ཚོ་བས་ཀྱི། ད་ལོ་འགྲོ་དེ་ན་ཕོ་ས་ཕོ་བུ་ཅེ་ཚ་རྒྱག་གི་དེ་ནང་མོ་ཅེ་རི་ཅེ་ཚེ་ག་འདྲ་ཚང་ཁ་རྗེ་རེད་འཇའ་དང་ལོ་འགྲོ་དེ་མ་ཨ་བོད་ཉི་མ་ལོ་ཚང་མ་སྐད་ཆ་བདེན་པ་ཡིན་གོ། དགའ་མི་བརྒྱ་ཡོད་ན་འདྲ་གནོད་མི་སྟོང་ཡོད་ན་འདྲ་གང་ལྟར་ང་ཕོ་བུ་ཅེ་ཚ་དེ་ནང་མོ་ཚང་མ་ཚང་ཁ་རྗེ་ར། ཨ་བོད་ཉི་མ་ལོ་ཚོར་གི་རུ་འཇའ་གེ་མ་བཟོ་འཇའ་བོ་ཨར་གི་དང་བོ་ཨར་གི་ཤེས་ལོ་ཅེ་ཅེ་ཙེ་ཤེས་ལོ། ཨ་ར། ང་སྐད་ཆ་བདེན་པ་རེད་རེད་ལ་ཀོ་གོང་ཁྲོ། ཡ། ཁྱེད་ཚོ་ངས་ཁྱེད་པུ་ལེན་ཡ་ལེན་གི་མི་འདུག་ཨང་ཡ་གང་གི་ཤེས་མ་ཤེས་མ། ཡ་སོང་ཚང་མ་དང་པོ་ཚང་མ་གོང་ཁྲོ་པ་དེ་ཆོ་རེད་ལེ། ཡ། ཡ་ཚང་མ་དགོང་མོ་བཀྲ་ཤིས་བདེ་ལེགས། དགོང་མོ་བཀྲ་ཤིས་བདེ་ལེགས། ཕོ་གསར་ཆོས་སྐྱིད་སི་ཕོ་གསར་ཆོས་སྐྱིད་ས། བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། ཕོ་གསར་ཆོས་སྐྱིད་ས་ངུ་བོ་ངུ་བརྒྱ་བརྒྱ་སྟོང་སྟོང་དངོས་གནས་དྲང་གནས་རེད་ཉོ། དེ་ད་བུ་མོ་ཆོས་འཁོར་ལེ་ན་ངུ་རེད་མ་ཉོ། ཁ་ཤས་སྐྱེ་བ་ལ་མ་བདེན་པ། ཁ་ཤས་སྐྱེ་བ་ལ་མ་བདེ་བ། འཇོན་ཐང་ཡོད། ཏང་འདུག་ཏང་འདུག་དུས། ཨ་ན་པོ་རེད་ད་རེད་གོང་ཁྲོ་པ་དེ་ལ། པོ་དེ་ལ་དྲང་མོ་དགའ་ནི་རེད་ད་ངུ་པོ་རེད། ཟི་མ་ཙམ་མེད། བོད་ཉི་མ་ལོ་ཚོ་ང་སེ་པོ་མ་ཙམ་མ་གོ་གོང་ནས་ཁོར་དགའ་མི་འདི་ཡིན་མོ། ཨོ་ཡ་ཨོ་ཡ། ད་ཨ་འགྲོ་ཨོ་ག་ནི། ཁྲིན་ཧྥ་བུ་མོ་སོང་ལ་རྩེ་བཅུག་དགོས་རེད། ཡ་ཟུག་རེད་ས་ད། ད་ཉན་ཁྲ་པུ་ཏོ་རེད་ཁོ་རེད་བོད་ཉི་མ་ལོ་ཚོ་སྐྱེས་རྟ་སྐྱེས་ར་བཟོ་ཐེན། ད་ཚང་མ་རྩེ་རོ་རྫོགས་ཕོ་ས་མ་ད་ཡ། རྩེ་སྒྲོན་ཁ་སྒྲོན་ཁ་ཐ་མི། སྒྲོན་ཁ་དུ་རྩེ་གར་རྩེ། སྒྲོན་ད་ལྷ་ཅིག་འདི་འོ། ཚེ་རིང་མཚོ་དགའ་ཉིན་དངོས་གནས་དྲང་གནས་སུ་ཁྲིད་གི་དེ། ཁོ་ཁྲིམས་ཚོགས་མ་བྲོ་བ་མ་ཐི། ཨ་རོ་ཡ། ཨོ་ད་ཅི་མ་ཚེ་ཕྱི་རུ་ཤེས་རོགས་ཉིན་ཚེ། ཁྲིམས་ཚོགས་ཀྱི། ཁྲིམས་ཕ་ཡི་རྩེ་རོགས་བཟོ། ཅི་འདྲ་བྱེད་ལ། ཅི་འདྲ་བྱེད་ང་ཚོས་དགའ་དགའ་བྱེད་ངས་ཁྱོད་ལ། ང་ན་ཕིང་ཁའི་རྒྱ་ཟི་མེད་ཨ། ཨོ་དེ་ང་ཐ་ཤི་ཁྱོད་ལ་མ་འཇོན་ཡོང་ཁ་ཨ་ཉན་མི་ཉན་ཕྱི་རུ་ཤེས། ངེད་གཉིས་ཕི་ཁེ་རྒྱ་ཟི་རེད། ད་ཁོང་དུ་ས་ཤེས་བཟོ་ལེ་མི་ཚ་གོ་སི་མང་གི། ངེད་གཉིས་ཕི་ཁེ་རྒྱ་ཟི་རེད། སུ་ཕང་ན་བུ་མོ་ཉན་ཡག་ཁྲིད་འོང་། རྟ་སྐད་ཅིག་དང་ར་སྐད་ཅིག་བརྗེ་དགོས་བཟོ་ལེ་རེད་ང་ཕང་སོན་ཟི་རེད། ཨོ་འཇོན་ཡོང་ཆེ་མྱོང་། ཨོ་ཨོ། ད་ཁོས་བུ་མོ་གཉིས་ཁྲིད་ཟེར་དེ་བུ་མོ་ནང་སུ་ཁ་ཉན་ཅི་ཁེར་བོད་ཉི་མ་ལོ་ཚོ་ཚང་མ་ཁ་ཉན་རོགས་བཟོ་མ་ང་ཡོད་ལེ་རེད་འཇའ་ཁ་ཉན། ཉིན་རེ་ཉིན་རེ་སྒྲོན་ཁ་ཁི་ནི་ཉིན་རེ་ཉིན་རེ་ལེ་སྒྲོན་ཁ། སྒྲོལ་དཀར་ཁྱོད་ཉན་འོང་དེ་ཆ་འདུག་སྒྲོལ་དཀར་ཁྱོད་རྒྱ་ལ་ག་སེ་དོ་དགོང་འཇོན་ཡོང་ཁ་དེ་ཉན་འོང་ན། ངས་ཆ་འདུག་ནས་སྙིང་ཐང་བཤད་དེ་ཚང་མ་དོ་དགོང་ཆ་ནོ་དགོས་ཚ་ལེ་རེད། སྒྲོན་ཁ་ཡིན་ཚད་མི་ནི་རྩེ་རྩེ་རོ་བེ་རེད་སྒྲོན་ཁ་རྩེ་རྩེ་བཅུག་གོ། འོ་འཇོན་ཚོང་གི་ནང་དོན་དེ་མགོ་བརྩམས་ཀྱི་རེད། དེ་ལྟ་གི་ཀྱང་མ་ཚ་གཞན་པ་གི་དེ་ལྟ་གི་ཀྱི་ལ་མི་འདྲ་བོ། རྒན་ང་ཚོ་འཆི་ལ་ཡ་སྒྲོན་ཁ་སྒྲོན་ཁ་རྩེ་རྩེ་རོ་ཅི་ཨ། ངས་ག་འདྲས་བྱེད་དགོས་རེད། ཡ་ད་རྫུས། ད་འོང་གོང་ཁྲོ་པ་དེ་གི་ཆེ་སེ་དེ། དེ་བ་ཡིན་དེ་བ་ཡིན་རྩེ་བཅུག་ང་རྩེ་བཅུག་ད་སྒྲོན་ཁ་དེ་འཇོན་ད་ལ་ཅི་གཉིས་ཀྱི་རྩེ་རོ་བེ་རེད། ཅི་ཙང་འཇོན་ད་ལ་ཅི་དེ་སྒྲོལ་དཀར་གཉིས་ཅི་ལས་ཆུ་ཤི་ཡོད་པོ་རེད། གོང་ཁྲོ་པ་དེ་གོང་ཁྲོ་པ་དེ་རེའུ་ནི་ངུ་ནི་གྲོ་ནི་སྒྲོན་ཁ་གིས་དེ་ཤོག་ཡི་ད་ངུ་ཅན་ལས་མ་ཙམ་མི་ཤི་དོ། མི་རེ་བུ་མོ་ནང་འགྱོ་དེ་རེད། གཞན་པ་ཉོ་རྩེ་དུ་མ་ཙམ་མི་འདྲ་གོང་ཁྲོ་པ་དེ་ཨ་ལན་ཚ་རེད་སྒྲོན་ཁ། ཡ་སྒྲོལ་དཀར་དང་འཇོན་ད་ལ་ཞིག་ངས་སང་ཁེ་རེ་ཅི་ཡ་ཚེ་རེད་སྒྲོལ་དཀར་ཨ་འདྲ་ཆུང་ཆུང་རེད་ཨ། ད་གཞན་ལ་མ་འདུག་འཇོན་ད་ལ་ཞིག་དེ་ཆུ་ལ་རེད་ལེ། རེད། ད་གོང་དྲག་པ་དེ་ཁྱོད་སོང་སོང་སོང་། ས་རྒྱ་ཆེ་སར་སོང་། ས་རྒྱ་ཆེ་སར་སོང་། ད་མ་ཚད་གཏན་འཁེལ་རྩིས་ས་གཏན་འཁེལ་གཉིས་ཕི་ཤི་དེ་ང་ཕན་འགྲོ། ད་གཏན་འཁེལ་གཉིས་མི་རྩིས་འདི་ས་ནང་འུ་ཆོ་སྒྲོན་དཀར་འདི་འཇོན་ད་ལྷ་ཞིག་གཉིས། དེ་པ་ཚང་གང་བཟོ་དགོས་རེད། ཁོ་གཉིས་བཟོ་དགོས། ད་ངོ་མ་རྒྱག་ཟེར་ན་རྒྱག་འཕག་ཟེར་ན་འཕག་མི་ཆོག་ཁ་ལ་འོར་ཚུན་ཁོང་གཉིས་ཡོད་རེད་ད་ད། ད་དང་པོ་ར་གཏོང་ཁ་བཟོ་རྟ་གཏོང་ཁ་བཟོ་དགོས། ད་ངོ་མ་དངོས་གནས་དྲང་གནས་རྣ་ཆོག་ན་རྣ་ཆོག་རྟ་ཁོག་སོང་ར་གཏོང་གཅིག་ར་འདྲ་མང་མ་ཡི་གཅིག་ཤོག་ངོ་མ། དོ་ཁུར་གྱི་གྲོགས་པོ་ཚོ་དོ་ཁུར་དོ་ཁུར། དོ་ཁུར་མ་མི། ཏོ་关注一下，家人们都关注一下。 རེད། 赶紧关注一下，关注一下。 ཉི་མ་མེད་དུ་ཅི་ཁུ་ད་དུ་པོ་ནང་། རྒན་འཇམ་དབྱངས་ཁྱེད་ཀྱིས་ཁམས་པ་འདུ་ཡོང་ངོ་ཤེས་ཟེར། ཁམས་པ་འདུ་ཡོང་ངོ་ཤེས་ཟེར། ཁམས་པ་འདུ་ཡོང་ཚོ་སུ་ཨང་ཤེས་མ་རྩ་མི་ཤེས་གོ། དོ་ཁུར་གྱི་རེད་དོ། མ་རྩ་མི་ཤེས་གོ་ཟེར་དོ་དེ་ལ་ཁམས་པ་འདུ་ཡོང་མི་ཤེས་ད། ད་ང་གི་ཕ་མི་ཤེས་འདུག་གི་ནི་ཤེས་མ། ཡ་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 ད་ཚུ། ད་དོ་ཡི་གི་ལོ་མ་ཕ་ཡ་ལ་ལ་ཏོ་གི་ན་ཆུང་འདྲ་ཅི་རེད་ད། ཁོ་དེ་ན་ཤོག་གི་ན་ཤོག་ན་ཉིན་བོད་མེ་འདྲི་མི་བཟོ་དེ་ཅི་རེད། ཡ་ཡ་ཡ་ད་ས་རྒྱ་ཆེ་སར་སོང་། དོ་ཏན་ཏན་རྩ་ཨ་ཅག་རམ་ཏན་ཏན་རྩ། ཡ། ད་ར་ཀི་དེ་རྒྱ་མི་འཇོན་ད་ལྷ་ཤི་ཡང་དངོས་གནས་དྲང་ནས་ལྷ་ཤི་གི་རྩེ་ཁྲང་ཧ་རྩེ་རོགས་ཀྱི་མི་རིང་མ་ཐོ། གོང་ཁྲོ་པ་དེ་ཧྥང་ད་ཅི་ཧོ། སོ་ས་ད་ངས་ཀི་སོ་ས་ད། ད་དོ་ཀོ་ངུ་པོ་ར་དོ་དེ་འདྲ་བོ་མ་ནི་རི་ད་ཁ་ཆེ། ཨ་རོ་ཡ། སེ་ཐོང་འདུག་ཁ་ཐོང་སེ་འདུག་ཡ། ང་ཟེར་གི་རེད། སྤོ་ནང་ལ་ཚུགས་དུ་འགྲོ་ཅི། སྤོ་ནང་ལ་ཚུགས་ཟིག་ཁོ་རེ། འཇོན་ད་ལ་ཅི་ཅི་ར་ཀི་ཇོ་ཨ་ཡ་མོ་རི་ཐི་ནི་ཐེ་མ་གཉིས་མི་རྒྱ་མི་གོ་ཡ་མོ་རི་མ་ཧེ་ནི་དངོས་པོ་ཙི་ལེ་མི། དགའ་སྟོན་མེད་ཐེ་མ་གཉིས་ཏག་ཏག་སོང་། ཡ་འཇོན་ད་ལ་ཅི་ཨ་ཡི་ཙེ་ར་ཀི་རེ་ཇོ་ད། མེ། རིང་གི། རིང་གི་རིང་གི། ཛོ་ཅི་ཅི་ཏྲ་མི། དངོས་པོ་མི་ཆེ་པི། འཇོན་ད་ལ་ཅི་པི་ཙེ་བང་ལ་ལ་རོ། སྤོང་འགྲོ་བ་ནོར་ཚོ་འོང་ནས་ཧ་སྤོང་ནོར་ལ་ཚོ། ཨོ། ཨོ། ཡ་ད་ར་ཀི་ཇོ་ད། ཡ། ད་ཕ་ལས་ཆུ་ལ་རེད་ལེ། ད་ལྟ་རེད། ད་ལྟ་རོ་ད་རོ་ད་ལྟ་རོ་གོ། དེ་ལྟ་ཨ་མས་རྒྱ་མ་རྒྱ་ཅི་ཡོད་ད། ད་ལྟ་རེད་ལེ། ཨོ་ད་དེ་མ་བརྗེད་ན་ཆོག་དངོས་གནས་དྲང་གནས་དོ་ཁུར་རྒྱལ། དོ་ཁུར་མ་བྱུང་། ཡ། ད་ཆོག་ད་རེད་ལེ། རྒྱལ། སོག་གི་རྒྱལ་བ་ནས་སྒྲོན་དཀར། ད་དངོས་གནས་དྲང་གནས་གོ་ཁ་པར་ཐིག་གི་དོ་རེ་བཞག་ས་དོ་རེ་བས་འོ་ལེ་མི་སྲིད་གོ། ད་དུས་དུས་དུས་འཇུ་མ་ཤེས། ཡ། ད་གི་ཡ་མོ་མ་རྒྱ་དེ་གཉིས་ཀྱི་འདྲ། གཉིས་ཀྱི་འདྲ་དེ་བརྒྱ་ཆ་100་རྫོགས་དགའ་དུས་མེད་དེ་དེ་སབ་དེ་དགོས་མ་ས་རེད། སྒྲོལ་མ་སྒྲོན་དཀར་རེད་ཟེར་ལེ། སྒྲོལ་མ་སྒྲོན་དཀར་ཡིན་ལ་རྟགས་གསལ་ནང་གཏན་དུ་མི་འདྲ་ལེ་འགྲོ། ཡ་སྒྲོན་དཀར། སྟག་གི་དང་ཁྱེད་ཚོ་རོགས་བྱེད། ད་དེ་ག་རེ་ཡ་ཧོ་ཟེར། ཏན་ཁྲ་ས་རེད་ཟེར། ཏན་ཁྲ་ས་རེད། ད་སྐད་ཧྲུག་པོ་ཡོད་ད་དེ་གི། དེ་ཙེ་ཁྲ་འདྲ་འདྲ་ཅི་བས་ཅི་མ་ད་ནི། ཨོ། གོ་མ་འགྲོ་གོ་མ་འགྲོ་ད་ཀེ། ད་འོ་དེ་ཅི་ནི། ད་གཞན་པ་དེ་ཨེ་ནི་ད་སེ་ནི་ཚ་ལེ་ཧ་ཛོ་སྦྱོང་ཡོད་རེད། གོ་མ་ད་ཚ་རོ། བོད་ཉི་མ་ལ། ཡ་དེ་ཡ་ཡི། གོ་ལ་ལའི་ཛོ་རོ་ཅི་གོ་ལ་ལའི་དངོས་གནས་ཛོ་རོ་ཅི། ད་ནས་ཞིག་ཟེར་དོ་ན། ཨེ་ཧོ་ཧོ། འོ་རེད་དོ་ནུ། ཡ་ད་ཚོད། ད་དེ་མ་ཟེར་དེ་ད་གིན་ཧོ། ཡ་ཡ་རྫོགས་ཚར་ཅིག་རྫོགས་ཚར། ཨེ་ཧོ་ཧོ་ཧོ། ཡ། ཨ་རོ། མི་ང་ཡི་དགའ་དེ་ངུ་པོ་དྲ་ཅི། ཨ་འདྲ་ཁ་མོ་ལ་འཚོ་བ་དྲ་མོ། རྗེ་བཙུན་སྒྲོལ་མ་རྗེ་བཙུན་སྒྲོལ་མ། ཡ་ཡ་ད་ཙེ་རྗེ་རོ་ཅི་ཚེ་རིང་གི་མ། ཨེ་ཧོ། འཇོན་ཡོང་ཡོད་ས་ངས་ཁ་ཁ་བྱས་ཁོ་རང་ཚོ་འཐེན་འགྲོ་རེད། ཁྱོད་ཉི་མ་ལོ་ཚོང་རེད། འཇོན་ཡོང་ཡོད་ས་ད་སེ་ཆབ་ཆེ་བ་དེ་ཚོ་ཁ་ཁ་བྱས་ཁོ་རང་ཚོ་འཐེན་འགྲོ་རེད། དེ་རྒན་མ་ཡག་ཡག་དེ་ཚོ་ང་རོགས་བདག་པོ་བྱེད་གི་རེད། པོ་ཚོ་ཅི། ཨ་ར། ཁྱོད་ནི་ཁོ་ཨ་མ། དངོས་པོ་ཁྲ་ཅི། ཨ་ཡ། ཨ་ཙི་ཁོ་ཁྱོད་འདི་རིང་གི་ཁོ་ཀོང་ཧྲོ། ཁྱོད་ཁ་གཏོང་ཡོད་ཀྱི་རེད། ཁྲ་ཅི་ད་འདྲ། ཟ་གི་ཡོད་ས་ལོང་ཁྱོད་བོད་ཉི་མ་ལོ། ཁྱོད་ཕ་གི་ཡོད་དེ་ཧྲིན་གྱི་པི་ཡ། ཝ་ཚ། ཀྲག་ཅིན་པི། ལེ་ཡ་མ་གཏོགས་དེ་ཕ་སུ་ཕོ་ལེ་ཡ་མ་གཏོགས་དེ། འཇོན་ཡོང་ཧྲི་པོ་ཧྲི་ཡོད་དེ་ཧྲི་ཉི་པི་ཡང་ཝ་ཚ། འདི་ང་ཚོ་ལོ་སྒོ་རྒྱལ་ལ་རེད། ཚང་མ་ཉི་མ་ཅིག་ནས་ཧོ་ཙུ་པོ་ད་བ་ཁ་ཐུག་ཡ་ད་ཤོག་ད་ཤོག་ད་ཤོག་ཨ་ཅི་འདྲའི་རྗེས་སེ། ད་ཁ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 ་རྗེས་ཁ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 ་རྗེས་ངའི་པོ་ཕྲུག་ཚོ་གི་འཇོན་ད་འཇོན་ཡོང་། བོད་ཉི་མ་ག་རེ། ཕང་སང་ཅི་འགྲོ་ཕང་སང་ཅི་འགྲོ། ཕང་སང་འདི་ཆ་ཅན་མ་ལི། ངས་ག་སོ་ར་སྟོང་ཚོ་ཅི་འདྲའི་ཁ་ཞིག་སྟག་སྟོང་ཚོ་ཅི་འདྲའི་ཁ་ཞིག་ཤོར་རེད་དེ་དེ་འདྲ་བཟོ་གི། བོད་ཉི་མ་ལོ་ཚོང་གི། ང་གཉིས་སུ་འཇོན་ཐང་ཆེ་དེ་ལྟ་མ་ལེ། ང་ཁེ་དེ་ནི་རེད་ལེ། ང་ཁེ་དེ་ནི་རེད་ལེ། ཀོ་རུ་ཀོ་རུ་གཏོང་ཆི་འགྲོ་ཅི་ཟེར་ན་བི་གོ་དངོས་པོ་ཁྲ་ཅིག་གོ་ཆོག་ཡ། ཀོ་རུ། ཡ་ཡ་ག་ཚོད་འདི་པ་ཡོང་། ཡ། ཡ་འགོ་ཚུགས་འགོ་ཚུགས་འགོ་ཚུགས། ཀི་ཅ་ཨའི་ད་འགྲོ་直播 བཟོ་མི་ཅིང་ཧྲི་མེད་མི་གྲོང་མོ་བོད་ཉི་མ་ལོ་ཚོ། ཁོ་直播 བཟོ་དུས་ཚུར་直播 ཁ་ལ་ཚུར་ལྟོས་བཟོས། ཀི་ད་དུ་མི་ཁོ་སོང་མི་ཚོ་直播 ཅི་འདྲི་བཟོ་རྒྱུ། མི་ན་མེད་པ་直播 བཟོ་དུས་མི་ཚོ་ཅི་རོ་ན་ན་ཚ་ད་ལྟ་དུ་ཡོན་འདྲི་ཅུང་ཅུང་བཟོ་བོད་ཉི་མ་ལོ་ཚོ་སྣ་ཤོག་ཁ་ཡ་དུ་ཀོ་མོ་ག་རེ་མོ་རེ། ག་རེ། མོ་རེ་མ་རེ་ཕུ་འདི་ག་རེ། བོད་ཉི་མ། ཡང་མོ་མ། དཔང་རྟགས་བཟོ་ས་དེ་གི་གི་རྒྱ་གི་ལོང་ནོ་དུ་ན་ཕ་གྲོང་ཅི་ཤི། ཅི་འདྲ་བཟོ་གི་རེད། ང་དགེ་ལགས་ནི་ཕི་གྲོང་གི་ཆུང་རེད། ཨོ། ད་རེད་ཚང་གི། ངའི་དགེ་ལགས་ཅིག་དེ། དེ་གྲུ་ཁྲི་ག་ལང་གི། གྲུ་ཁྲི་གྲོང་ར་འདི་ཡོད། གྲོང་ར་ཕི་སང་སོང་ཨ། དེ་རྗེས་ངའི་གི་འདི་ན་ཅིག་དེ་འདུག་ཕར་ཕུ་རུ་སྐད་ཆ་པའི་འགྲོ་ད་ཕུ་རུ་འདོན་དེ་མི་སོད་རེད་ཨེ། ཅི་བ་ཅི་ག་ཨ། ད་རེད་རེད་ད་རེད། ད་རེད་ད་གི། ད་རེད་རེད་ད་གི། ཨོ་ཡ་ཨོ་ཡ། བློ་བཟང་དབང་མོ་ཡ་ཧྥང་ཏ་ཤི་ཡ་གི་གི་གི་ཇ། བློ་བཟང་དབང་མོ་ཧྥང་ཏ་ཤི་ཡ། བློ་བཟང་དབང་མོ་གི་ཚོ་ཚ་དུས། ད་སེ་གཏོང་བློ་བཟང་དབང་མོ་གི་རྫོ་ཚ་དུས་ད་ཤོག་རྫོ་དུས་ཁྱོད་རི་ཤོག་མ་ཚ་རྫོ་ད་སེ་པ་ནི་རྩེ་མ་ཨ། སྐོར་ར་རྒྱོབ་སྐོར་ར་རྒྱོབ་ཁྲ་ཁ་ཡོད་གི་རེད་གོ་དང་པོ་སྐོར་ར་རྒྱོབ་མགོ་ཡ་པི་ཤི་པི་བཟོ་ཨོ། ཁྲ་ཁ་ཡོད་གི་རེད་ཨོ། ཨེ་ཧ་ཧ་དེ་སྐད་ཆ་ལ་ལ་འཛུལ་མ་ཚ་ངའི་བོད་ཉི་མ་ལ་ཐེངས་མ་སྐྱོ་ངོ་དགོས་ནི་ངོ་ལེ། ཨོ་ཡ། ཨ་ཡེ་ཁྱེད་ང་ཚོའི་བོད་ར་ལ། ཨ་ཡེ་ཁྱེད་རུ་རྒན་མ་ཁྱེད་རྗེས་སུ་འདྲ་འདྲ་འདུག་བོད་ཉི་མ་ལ་ཚང་། ད་ཟེར་བ་རེད་ཟེར་ཡིན་གོ། ཡ་ཅི་ཟེར་ཆེན་པོ་མ་རེད་ཤེས་རེད་ལེ། ཨ་ཁོང་མོ་ཁྱེད་རུ་པན་དེ་ཕི་ཤོག་པན་དེ་ཕི་ཤོག་ཕ་ན་ཕ་སོང་། ཕ་ན་ཕ་སོང་ཕ་ན་ཕ་སོང་ཁྱོད་པན་དེ་གི་ལ་སྡོད་སྡོད་མ་ལྟ་ཅི་རེད་ཉིན་ལེ། བོད་ཉི་མ་ལོ་ཚོ་རྐང་ལག་གི་ས་ཁ་ཕི་ཁྱོད་རུ་ཕི་ཁ་ཀོ་ཕི་ཁ་ཀོ་བློ་བཟང་མོ་ཁྱོད་ཕི་ཁ་ཀོ། རྐང་ལག་གི་ས་ཁ་ཕི་ཚོད། ཨོ་མགོ་ཡི་ས་ཐ་ན་ཕི་མགོ་མགོ་ཐ་ན་ཕི་ཁ་ཀོ་ཨ། ཨོ་ད་འཇོན་ད་འཇོན་ཡོད་ཉག་སྤྲོ་ལོང་རེད་བོད་ཉི་མ་ལོ་ཚོ། རྒན་མ་ཁོང་འདོ་ལྟ་འོང་དེ་སྤྲོ་ལོང་ཤོག་རེད་ཉག་བོད་ཉི་མ་ལོ་ཚོ་རེད། ཨ་ཞེ། འདྲི་ཞེ་ཁོ་མེད་འདྲི་ཞེ་ཕ་ཚོས་འགའི་ཟས་བཙོང་གི་རེད་གོ་ད་སེ་ཟས་བཙོང་གི་རེད། ཨོ་ཡ། ད་སེ་ཟས་བཙོང་ཤེས་གི་རེད་ཨ་ཡེ་ཟས་བཙོང་ཤེས་གི་རེད་མ་ཚོང་རུ་བཟོ་མ་ད་སེ། རྩྭ་ཟ་ཆུ་འཐུང་འདོད་ཁོ་རེད། ཨོ་ཡ་ད་འཇམ་དབྱངས་དཔལ་ལྡན་ཞིག་གོ་རང་། ད་དེ་འདྲའི་ལས་ཀ་ལས་དོ་ཁུར་ད་ཤོག་རེད་མ་དེ་རེད་མ་དེ་རྒས་ཚར་རྒས་ཚར། བོད་ཉི་མ་ལོ་ཚོ་རེད་མ་དེ་རྒས་མ་རྒས་མ། གཟིགས་ཤིག་ཤོག་དེ་ལྟ་སེ་རྒས་ཤོག་དེ་མི་སོད་ལྟ་སེ་སྤྲོ་ལོང་ཙེ་གི་མ་ཡི་བློ་བཟང་དབང་མོ་ཁྱོད་སྤྲོ་བཙོང་ཚར་མ་དེ། ད། ཡི་ཤོག་ད་རེས་ད་གཟིགས་པི་ཅི་ཆེ་གི་སང་གི་ད་དེ་ཡིན་གྱི་ཞིག་ཤོག་ཨང་གཉིས་པ་དེ་དེ་ཡི་གི་གཟིགས་ཆེ་ཚ་ཞིག་ཤོག་བ། ལ་རོ་རྒྱོ་ཨ་ལ་རོ། རྐང་པ་གི་ཁྲག་ཁ་ཡོད་ཚ་དེ་གང་ལོང་ཡག་ཞིག་ལ་རོ་རྒྱོ། ཨེ་ཚང་ནང་གོ་ཕ་ཡོད་ཚ་ཡིན་ཞུ། ཨ་རོ། ཨོའི་ད་བློ་བཟང་མོ་ཧྥན་ཏ་ཡག་ཤེས་ཡ་ཁུར་གི་གི་ཅ། ཁོ་མེ་པི་ཚུ་ཁྱེད་ལ་ལ་ཧུ་བ་སེ་རོ་བཟོ་མ་རུ་ཅི་ཞིག་ལ་ཡན་ཧང་ཧང་ཟི། ཨོ་ཡ་ཨོ་ཡ། ཨོ་ཡ། མ་སྡོད། ཨོ་ཡ། ད་པེ་ཉི་མ་ལ་ད་ཁོ་ཡ་ཧྥན་ཏ་ཞིག་རྒྱལ་ཁོ་ཁོ་ཁོ་ཉི་འགྲོ་ཡི་ཧྥན་ཏ་ཞིག་ད། ཨ་ཧ། ཡི། དོན་གྱི་སྤྲོ་ལོང་ལ་མ་ད་འདྲ་མ། བོད་ཉི་མ་ལོ་ད་འདྲ་མ། སྤྲོ་ལོང་མོ་གི་ཁོ་མའི་ཡང་མོ་མ་ཤོད་ཚར་དུས་འཇོན་ཡང་སྤྲོ་ལོང་ལ་མ་ད་འདྲ་མ། བོད་ཉི་མ་ལོ། ད་དེ་རེད་དེ། ད་རེད་དེ། ད་རེད་ཚ་ད་མི་རྒན་མ་འཇོན་པོ་འགུག་གི་ཆོག་བོད་ཉི་མ་ལོ་ད་ཁོར་ཁོ་སྡོད་མ་སྡོད་མ་ར་ཐོད་གཏོང་ང་མི་བཟོ་གི་རེད་འོ། ཨ་སེ་སེ་ཁྱོད་ཚུར་ཅི་སྤྲད་ཡི་དྲན་མི་སྤྲོ་ཡི། ན་ཤོ་ཤོག་གི་དང་། ན་ཤོ་ཉིན་ནི་ཤོག་གི་ཡོད་དུས་ཨ་ར་ཐོད་སུ་གཏོང་ཁ་བྱེད་ཀྱི་ཅིང་ར་མ་སུ་བཟོ་གི་རྫིས་ཟིན་དགོས་དུ་ཚེ་རིང་ཚོ་ག་ཧྥན་ཏ་ཤི་ཁ་ཁོ་རེད། ཚེ་རིང་ཚོ་ག་ཧྥན་ཏ་ཡོད་ཤི་ཨ། བོད་ཉི་མ་ལ་གོ་ར་མ་ར་མ་འདི་ཚོགས་འདི་དགོས་རེད། ས་རྒྱ་ཡོད་སར་ཕི་སོན་ར་མ། དོ་ལག་པ་ལག་པ་ཀ་ཡ་དེ་ག་ར། ཨ་འདྲི་སོགས་ག་ལ་རེད་གོ། ལག་པ་ཀ་ཡ་དེ་ས་ཁ་མི་བཙོས་རྐང་པ་གཉིས་དེ་ས་ཁ་པུས་མོ་བཙོས་ཚར་རེད་ལེ། ལག་པ་ཀ་ཡ་དེ་གར་གི་ཚོང་ར་སེ་ཚོང་ར་སེ་ཡོད་རེད་ལེ་འདྲེ་ང་མ་སྐྱེ་གི། འདི་ས་མཚམས་དུ་ན་ཞོག་གི་ལེ་རེ་ལོ་རྒྱ་དེ་རུ་ར་རྔ་མ་ཡིན་ཁོ་སྐྱེ། འདི་རྔ་མ་ཞོག་གི་ལེ་རེ་འོང་ར་ཐུག་ཏོ་བཙོང་གི་ལེ་རེ། ར་ཐུག་ཏོ་བཙོང་གི་རེ་བ་ཡོང་། ད་ཕ་ལ་ཕི་སོན་ཨ་ངའི་རྩ་རུ་བཟོ། ཉ། ཕི་ཀ་ཀོ། ཡོང་མདོག་ཅིག་གི་འདི་ར་འདི་ནོ་བོད་ཉི་མ་ལ་སོ་མ་དེ། ལག་པ་ཁ་ཡ་ས་ཚུད། ཁོ་མའི་ནང་ལ་ཡང་ཁོ་མའི་ཞག་ཚ་ལེ་རེད་ཤི་རེད་ཚ་ལེ་རེད་ད། འདི་ནོ་རུ་པ་ཤི་ཡང་འཇུ་ཚ་སོ་བོད་ཉི་མ་ལ་སོ། ལག་པ་ཁ་ཡ་ཚུད་སོན་ཨོ་ཀར་རྔ་མ་ཤུ་ཁོ་ཤི་ལག་པ་དོང་ཚོ་ཤི་དོ། ཨོ་དེ་འདྲའི་ཤི་ཁོ་མའི་ཕི་ཚུན་གི་པ་ཛུ་ཨ། ཁོར་ད་ར་ཐུལ་གྲ་སྒྲིག་རེད་དེ། དེ་དེ་དེ། ཕོ་ལ་ཕ་སོན་ཕོ་ལ་ཕ་སོན་ས་རྒྱ་ཡོད་ས་ཕ་ར་ཐུལ་ཆུ་རུ། ཚེ་རིང་ཚོ་ག་སྐད་ཆེ་ལ་ལ་ཞིག་འབོད་ཨ། ཡ། གཅིག་གཉིས་གསུམ། བེ་བེ། ཁོ་མེ་ཡོད་ཀྱི་མེ་ལེ་རེད་ཁོ་མེ་ཅི་རེད། དོ་ཁུར་གྱི་རེད་དོ་ཁུར་དོ་ཁུར་དོ་ཁུར། ཁོ་མེ་འདྲེ་ཕི་ཚུ་ཡོད་རྔ་མ་ཡོད་ཟེར་མེད། ཨོ། གཅིག་གཉིས་གསུམ། ཨོ་ཡ་ད་འཇོན་ཡོད་ཧྥན་ཏ་ཤི། ཕོ་ལ་ཕ་སོ་དེ་ཚུ་ཤོག་ཕོ་ལ་ཕ་ཀ་ར་སི་ཙ་ཕ་ནི་ཚུ་ཤོག་སྤུ་ནང་ལ་བཅུག་ཨོ་ཨོ་ཁེ་ཨོ་ཁེ། གསུམ། གཉིས། གཅིག་ངའི་ཉི་མ་ལོ་རེད་མ་གཏོགས་ཁྱོད་ཁ་རོག་དཀའ་ལས་རེད་ཕ་སོ། ཁྱོད་ཁ་རོག་དཀའ་ལས་རེད་དེ་འདྲའི་མ་བྱས་མ་སོ་འཇོན་ཡོང་། ཅི་གོ་རེད་དེ་གོ། དེ་ར་དུས་རྒས་ཁོ་དེམ་ས་རེད། ངའི་ཉི་མ་ལོ་སོ། ཡ་ད་ཚིག་གོ། ཨ་རོ། བེ་བེ་བེ་བེ། དེ་འོང་ཟེར་མ་ཡིན། ཡ་ཡ་ཡ། གཅིག་གཉིས་གསུམ། ད་དེ་རེད་དེ་རེད། ཡ། ཚེ་རིང་མཚོ་དཀར་ཡ་ཕང་ད་ཤི་གོ་ཚེ་རིང་མཚོ་དཀར། ཨ་སི། ར་མ་ཕུ་འདི་ཨར་ཁོ་མེད་དུ་ཡོག་པི་ཙི་ཅོག་རྒྱང་གི་ཚོང་ར་ཆོག་ཚ་ལེ་རེད། བོད་ཉི་མ་ལ་ཚོང་། ཨོ་ད་ག་ལེ་ཕི་ཚུན་གི་ར་ཐུག་སྤྲོ་བཙོང་གི་རེད། འོ་ར་ཐུག་སྤྲོ་བཙོང་གི་རེད་མ་ཚུ་རྩ་ས་ཆུ་ཐོན་འོང་རུ་བཟོ་མའོ། ཨ་ཡ། སྐད་ཅུང་། ཡ། ད་ཐོག་ཡི་ཨ་ས་འདི་གི་འདུག་གོ། ཡི་ཨ་ས། པ། པ། པ་ཏ་ཤི་པ་ཏ་ཤི་འཇོ་ཡོང་། འཇོ་ཡོང་པ་ཏ་ཤི་ཨའི་རེ་ཐི་ཁ་ཚ་ཐི། ཕ་ལ་ཕ་སུ་ཕ་ལ་ཕ་སུ་སྤུ་ནང་ལ་ཤོག་ཟི་ཟི་བཟོ་ལ་ལ་ཞིག་ཤོག་བ། ད་འདི་ཀོང་ཇེ་རེད། འདི་ཡག་མོ་མ་རེད་ན་ཁྱོད་ཝང་ཁྲང་རེད་ཚ་ལ་རེད་འོ། འོ་ཡ། གསུམ། གཉིས། གཅིག་ཨ་རེ་ཡག་པོ་མཛད་ཡིན། མ་ག་ལེ་དབང་གི་གྲུབ་པ་རེད་རྒྱུ་དུ་དབང་གི་གྲུབ་པ་རེད། འདོ་ར་ཏི་ཚི་པ་ས་བོད་ཉི་མ། རེད་ད་ཐུ་རི་ས་བོད་ཉི་མ་ལོ་ཚོ། ཨ་རོ་ཤི། ཨ་རོ་ཤི། ད་བློ་བཟང་དབང་མོ་ཚེ་རིང་མཚོ་དང་འཇམ་དབྱངས་སང་དོག་ཆ་འདྲི་ཞིག་ཉ། ད་བཀྲ་ཤིས་ཆེན་པོའི་སྡོད་ས་གཉིས་དུས་ཀྱོག་རེད་ཐེའོ། སྒྲོལ་དཀར། ཨོ་སྒྲོལ་དཀར་གཉིས་དུས་ལ་ཡ། དེ་འདི་ཙང་། པེག་ཅུམ་ཅུ་ཁིག་གཏོང་ཁ་བཟོ་ལེ་དགའ་དོ་ཝལ་གཏོང་ཁ་བཟོ་ལེ་དགའ། ཁྱི་པ་ཡིན། རྒན་ཁྱི་ཟེར་ན་དེ་ཡིན། ཨ་རོ། སྒྲོལ་དཀར་ཁྱོད་རང་མཛོ་མོ་གི་གཏོང་ཁ་བྱེད་ཨ། མཛོ་མོ་གི་གཏོང་ཁ་ཙག་ཆེན་པོ་ཨོ་ལ་གཏོང་ཁ་བྱེད། གལ་ཏེ་བྱེད་གདོང་ཁ་ད་ཞིག་བཟོ་འོང་གི་རེད། བྲག་ཆེན་པོ་ཀྲོང་ལོང་བཟོ་ཁོ་ནི་ཚེ་ཉི་མ་ལོ་ཚོང་རེད། མཛོ་མོ་ག་འདྲ་ཟེར། ཕ་ན་ཕི་སྡོད་ཨ། ཕ་ན་ཕི་སྡོད་ཕི་ཀ་ཀོ། ཚ་རེད་དོ་གི་འཇིག་ཚ་ཁ་སྡོད་སྐ་ཨའི་རེད་མི་འདུག་ལོ་པོ་ཚང་མ། མི་ལ་མི་ཤོག་ད་རུང་མི་ལ་མི་ད་ཕི་ཀ་ཀོ། སྣ་གཉིས་ཕི་སྟོན། སྣ་གཉིས་ཕི་སྟོན། ལག་པ་ཁ་ཡག་སྣ་གཞུང་ཕི་སྟོན། སྣ་ཕི་སྟོན། སྣ་ཕི་ཆག་ཟེར་ཡིན། ལག་པ་ཁ་ཡག་གོ། ལག་པ་ཁ་ཡག་ས་ཁ་མི་རྩོད། ཨ་ད་དུ། དེ་རེད་དེ། ཁ་ལ་ཡིན་མ་མ་ནི། ད་ལྟ་ཤི་ཏྲ་བ་མཛེས་འདུག་ག་མཛེས་དེ་ཨ་ར། ཐེན་པོ་གི་རེད་རེད་ཡ། སོ་ཆོག་གི་རྗེས་རེད། གཅིག་གི་གཅིག་གཉིས་གསུམ་ཟེར་བ། ཡ། གཅིག་གཉིས་གསུམ། རྒན་མ་རྒན་མ་ར་ཏི་འབྲོག་གི་མཛོ་མོ་མི་ཐུབ་པ་ར། སྤུའི་ཉི་མ་ལ་ཏི་མཛོ་མོ་དེ་ར་ལ་འཇའ་ཚ་ཡ་ཏི་ལྟས་ངན་ལེན་མ་གི་མ། ཨ་འདི་སྟོང་ཁ་འདྲ་མི་འདྲ་བཟོ་དགོས་ཡ་ཁོ་གི་ང་ཡི་བཀྲ་ཆེན་པོ་སྤྲོ་རེད་ཨ། སྤུའི་ཉི་མ་ལ། ཉི་མ་ལ་ཚུ་རེད། ད་མཛོ་མོ་སྐད་རྒྱོ་སྣ་ཕི་ཆག་ཟིན་སྣ་ཕི་ཆོག་སྣ་སྐད་རྒྱས་མི་བ་ཟིན་རེད་རེད། ཡོད་རེད་རེད་རེད་མ་སྤྲོ་རེད་མ་སྤྲོ། ར་ར་ཐོག་གི་རྒྱབ་ར། ཨ་ཅི་ནས་ཅི་ང་ཤེས་པ་དོ་ལ་བས་ཟེར་གི་རེད། ཉན་ཨ་ཉན་ཨ། 那里面喊出声音就可有声音，那个声音。那这种。 དྲན་ཡ་ནོ་ཚུ་ཚུ་དྲན་ཡ་ནོ་ཚུ། འོ་ཡ་འོ་ཡ་ཡི་ད་ད། དོ་ཁུར་རྒྱལ་དོ་ཁུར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 ་མ་དོ་ཁུར་རྒྱལ། གསུམ། ད་ང་ཁོ་ཟེར་ཡིན། ད་བར་གི་གཏོང་ཁ་ཞིག་འོང་གི་རེད། སྒང་ལོང་གཏོང་ཁ་ཞིག་སྒང་ལོང་སྐད་དེ་སྒང་ཚ་ཚོ་འོང་གི་རེད། ཅི་ན་ར་བཟོ་གི་རེད་གོ། སྒང་ལོང་། ཨོ་དེ་ནི་ཚོ་གི་ཆེ་ཡོད་རྒྱུ་གི་ཟེར། ན་ཁ་ཡ་ཆིག་ཆ། སྒང་ལོང་ཨོ་རིན་པོ་ཆེ་ང་འོང་གི་རེད་གོ། ཨོ་རིན་པོ་ཆེ། ད་ཀོང་ཧྲུའུ་ཅིན་དེ་ཀོ་རེད། འདྲ་ཡིན་མ་སོང་། ཁྱོད་སྐད་རྒྱག་མ་ཐུབ། སྐད་རྒྱག་ཐུབ་པ་རེད། རྒན་ཁྱོད་རང་ཁ་པར་དེ་རྒྱག་ད་དེ། ཡིན། ང་རྒྱག་ཡ་ཡ་ད་ང་ཁ་བརྗོད་དུ་ཀོ་ར་སུ་སྤྲོ་མ་ལོ་ཁ་པར་རྒྱག་ཚེ་ཤི། ཡ་ད་འདི་གི་སྒྲོལ་དཀར་ཕེབས་སོང་ད་རུང་། ཨོ་ཡ་ཨོ་ཡ། ཨ་ད་ཆེ། སྐད་ཚོ་བང་ལ་ལ་རྫོགས་ཀྱི་མི་གི་ཡར། གཉིས་པ་ནང་མི། ཁོ་ཚོ་དོ་ཁུར་མ་གཏོགས་དེར་ཉིན་དང་ཉིན་རྒྱ་རོགས་དེ་གི་ཚོ་མ་དོ་ཁུར་རྒྱ། གཅིག་གཉིས། གསུམ། ཁོ་ནི་ར་ཤ་གཏོང་བཟོ་དེ་བཀྲ་ཤིས་དཔལ་ལྡན། བཀྲ་ཤིས་དཔལ་ལྡན་ཞེས། ཡ། ད་བ་ལ་གཏོང་ཤེས་དོ། ངའི་ཉི་མ་ལ་ཚོ་སྐད་གྲགས་འདི། ངས་རྫི་ལི་བཀྲ་ཤིས་ཆེན་པོ་གི་རྩེད་མོ་ཡག་མོ་རྩེ་ཤེས་རེད་རྫི་ལི། སྐད་གྲགས་རེད་ཤ་ཉེ་ད་རྩེད་མོ་དེ་ཡག་རྩེ་ཡོང་རྒྱུ་མ། ཡང་རྩེད་མོ་རྩེ་ཟེར་ད་རྩེ་གི་རེད་ལ་ཀྱི་ར་ཤོག་གི། འདྲ་འདྲ། 我的声音，你 你这个关注家人们，点个关注。 你把这 ད་དང་སོ་དེ་རྗེས། འོ་དེ་རེད་དེ། གར་ཡོང་བ་ཞིག་ཏུ། དེ་ཕར་བསད་གི་འགྲོ། ཕར་བསད་ཡི་འགྲོ། ཨ་ཁྱོད་ཚོ། ཁྱོད་ཚོ། ས་རྒྱ་ཆེ་ས་ཕི་སོན་དུ་འཛིན། ཞིང་དུ་ས་རྒྱ་ཆེ་ས་ཕི་གྲོང་དུ། ད་ནི་ཙུ་མེད་ག་ཨ་འདི་མི་ཚོ་མེད་སུ་ཁྱོད་དེ་དེ་ཁྱེད་ལ་ལ་ཚུད་མི་བྱེད། ད་རེད་ད། ཕི་ཀ་ཀོ་ཕི་ཀ་ཀོ། ཨོ་ཡ། ཨ་ཡིན་འདི་ཕོ་ཤ་ཤན་ཆེ་བོད་ཡིན། ད་ང་བཤད་གི་ས་སི་ལ་ཐོང་། ཁྲག་གཏོང་ཁ་སོ་གི་དགའ་ས་མི་དགའ་ཡིན་འདི། ཝ་ཡ་ཝ་ཡ། ཕི་ཀ་ཀོ་ཁྲག་གཏོང་ཁ་ཞིག་ཨའོ་ཨའོ་ཨའོ། ཨའོ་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 ཟེར་ཏེ། ཉི་མ་ཨ་ལོ་ཚོང་ཟེར། གཅིག་གཉིས། ཁོ་མོའི་ཕི་ཚོད་ཧེ་ཟོས་གི་ལ་རེ་གོ། ཨོ་ཡ། གཅིག་གཉིས་གསུམ། ད་ལྟ་དེ་ཆེད་དུ་སྐྱེས་ལྟ་བུ་ཡོད་དོ། ག་ར་ཡོང་བཟོས་བྱེད་དུ་དེ་རེད་མ་དེ་སྐད་དེ་ཡོད་ཆེད་དུ་ཞིག་ཁོ་མོའི་ཅི་ཙ་པའི་ཡུལ་ལ་ལ་ཞིག་དོ། ཨེ་གོང་ཁྲུ། གཅིག་གཉིས་གསུམ། ཨེ་གོང་ཁྲུ། གོང་ཁྲུ། དེ་ཆེད་དུ་ལྟ་བུ་ཅིག་མ་ཚ་སོང་ཉག་ཡོད་མ་རེད། མི་ཤི་སྐད་མ་ཚ་ཡོད་མ་རེད་བོད་ཡིན་པ། ཡ་ད་གི་གི་རྒྱ་ཡ་ཧྥན་ད་ཤི། རེད་འགོ། ང་གི་གཏོང་ཁ་ཤོག་ང་རུ་གོང་ཤོ་བ་ང་རུ་གོང་། ཨེ་ཉི་མ་ལ་ཚ་ཁ་རོ། ཁ་རོ་བདུད་མོ་མ་ཁྲོ་ཚོགས་སུ་ལུ། ཨོ་ད་སུ་མ། ང་རུ་གོང་ཤོག་དེ་ནི་ཚོས་ང་རུ་གོང་། གཅིག་གཉིས། གསུམ། ཡོད་ཉི་མ་ལ་དུ་ཁྲོ་ལོང་གི་ད་དེ་ཆི་མོ་ཁྲོ་ལོང་། ད་དེ་ཆི་སེ་དེ་འོང་ཆི་མོ་ཁྲོ་ལོང་གི། ཡོད་ཉི་མ་ལ་སོང་། ཀ་ཀོ་ཁྲོན་ཚོ་ཧྥན་ད་ཞིག་ད། འཇོན་པོ་འགག་གི་དུ་རེ་རྩེད་མོ་རྩེ་དེ་མྱི་འདི་ནོ་ཚང་མ་འཇོན་པོ་འགག་གོ། སྐད་ཡ་ཅོ་བ་རེ་ཕུན་དེ་ཅོ་ཕུན་དེ་ཟ་མ་ཁ་རོ་མི་ལེ་དྲག་ཅིང་ཁ་མ་ད་ན། ཡོད་ཉི་མ་ལ་སོང་། གསུམ། གཉིས། གཅིག་ཤོག་ཤོག་ཤོག་ཀར། ཀ་ཀ་ཇ་ཤོག་ དོ་ནི་ནི་ཚུ་ཙེ་ཨོ་ལེ་ར། ང་རོ་གོང་ཤོ་བ་ང་རོ་གོང་། 真的可以，真的。 ཡ། ཐོག་མ་དོ་ཁུར་རྒྱལ་རོ་མི་འགོ་རྒྱལ་རོ། དོ་ཁུར་རྒྱལ་དོ་ཁུར། ད་ཁོ་འཇོན་ད་ལ་ཤི་ཅིག་གཏོང་ག་བྱེད་ཀྱི། འཇོན་ད་ལ་ཤི་ལོག་འགྲོ་སྐོ། དོ་ཁུར་གྱི་ཟེར་རོ་ཅི་ཧོང་ཙི་མ་ན་ལ། ཁྱོད་རུ་པ་ཨོང་། ཁྱོད་རུ་པ་ཕུར་ལོ་སུ་འགི་ལོ་སུ། འཇོན་ད་ལ་ཤི་ཧྥང་ད་ཡོ་ཤི། བོད་ཉི་མ་ལོ་ཚོ་སི་པན་ཨ་ཚ་ཚ་རྫོ་ཅི་འདུག་ད་སི་པན་ཨ་ཚ་ཚ་རྫོམ་གྱི་ནོ་མི་རིགས་གྲོགས་བྱོས་མ། མ་སྡོད་དུས་གོང་ཁྲོས་པ་དིང་རྫུས་མ་སྡོད་དུས། ཡར་ལོང་དུས་སི་པན་ཨ་ཚ་ཚ། ཨོ་ཡ། མ་སྡོད་དུས་གོང་ཁྲོས་པ་དིང་རྫུས། དེ་སྐད་ཆ་དེ་ཕ་ཚང་སྐྱེ་གི་ལེ་རེད་རི་མ་འགྲོ། ཡར་ལོང་དུས་སི་པན་ཨ་ཚ་ཚ། 15རྫུས་15རྫུས། དོ་ཁུར་རྒྱལ་དོ་ཁུར་རྒྱལ་དོ་ཁུར་དོ་ཁུར་དོ་ཁུར། དེ་ཁྱོད་ཀྱི་མ་རྩ་ཤེས་སུ་མ་ག་མི་སྡོད་དུ་གོང་ཁྲོས་པ་དེ་ཚོ་སྡོད་ཚར་དུ་སི་པན་ཨ་ཚ་ཚ་རྫུས་འགྲོ་ཚོགས་ཀྱི་ཟེར། མ་རེད་མ་རེད་མ་རེད་མ་རེད། མ་སྡོད་དུས་མ་སྡོད་གོང་སྡོད་དུས་དེ་རྫོགས་གི་ལེ་རེད། མ་སྡོད་དུས་གོང་ཁྲོས་པ་དེ་རྫོགས་མ་སྡོད་གི་ལེ་རེད། གོང་ཁྲོས་པ་དེ་རྫོགས་ཚར་དུས་མ་སྡོད་གི་ལེ་རེད་ཟེར། འདི་ཞིག་ལག་པ་ནང་ལ་ཅོག་སྡོད་རེད། ཕ་རྒྱ་དེ་ན་ཡར་ལོངས་སྤྱོད་དེ་ནི་བདེ་མོ་མ་རྩིས་རྒྱུ། ཡ་ངས་ལས་མ་ཁུར་གྱང་གོ་ཕ་ཕུ། བོད་ཉི་མ་ལོ་ཚོ་ཁྱོད་ར་ག་ཟ་དུས་གཙང་མ་མ་ར་རི་སྙོང་གི་དཀའ་མོ་མ་ངས་བོད་ཉི་མ་ལོ་ཚོ། སྒོར་གྱི་དེ་ན་ཡར་འགྲོ། སྒོར་གྱི་ལ་ཡར་འགྲོ་ཟི། སྒོར་གྱི་དེ་ན་ཡར་འགྲོ། ཕི་ཀ་ཀོ། ཚུ་མེད་ཚུ་མེད། ཨོ་ཡ་ཨོ་ཡ་ཨོ་ཡ། དེ་ཚ་ཡིན་དེ་ཚ་ཨང་ཀུ་ཆེ། ཨོ་ཡ་དེ་ཚ་ཡིན་དེ་ཚ་ཡིན། ལག་པ་ནང་ལ་བཅུག་ད་གོང་ཁྲོས་པ་དེ་འཛུལ། ད་མི་སྡོད་སི་པན་འཛུལ། ཡར་ལོངས། ཨ་ཚ་ཚ་འཛུལ། ཨ་ཚ་ཚ་འཛུལ། ཡ་ཁ་ཤི། དོ་ཁུར་རྒྱལ་རབས་དོ་ཁུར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 ་ལ་དོ་ཁུར། སྐད་ཡག་ཅུ། སི་པན་ཨ་ཚ་ཚ། གོང་ཁྲོས་པ་དེ། སི་པན་ཨ་ཚ་ཚ། གོང་ཁྲོས་པ་དེ་ཨ་ཚ་ཚ། རྫུས་རྫུས་རྫུས། གོང་ཁྲོས་པ་དེ་ཨ་ཚ་ཚ། གོང་ཁྲོས་པ་དེ་ཨ་ཚ་ཚ་ཟེར། ཨ་ཚ་ཚ་ཟེར། སྐད་ཡག་ཅུ་ཡོད་མོ་མ་རྫུས་དོ། གོང་ཁྲོས་པ་དེ་ཨ་ཚ་ཚ། སྐད་ཅོས་ཆོས། བོད་ཉི་མ་ལ་ཚ་ལོ་ནང་མོ་མ་ཐོས་སོང་། སི་པན་རྫུས་ཚར་སི་པན། སི་པན། ད་ཚོ་མ་ད་ཚོ་མ། དེ་ཚང་མ་དེ་ང་རོ་ང་རོ་སྤྲད་ཤོག་དེ་ཁོ་རེད། ཨ་རོ། ཡ་ཡ། ཏན་ཏན་ཙང་རྒྱ་རིམ་ཏན་ཏན་ཙང་ཤེས་ཤེས་ཏན་ཏན་ཙང་། ད་ཆ་ཆ་བཟོ་ན་བཟོ་ཆོག་ལེ་རེད། བུ་བུ་ཆ་བཟོ་བུ་བུ་མོ། ཆ་ཤེས་ཀི་སང་གི། རེད་རེད། བུ་བུ་ཆ་བཟོ་དེ། ཡ་གྲོགས་པོ་ཚོ། དོ་ཁུར་མི་མི་དོ་ཁུར་རྒྱལ་རྒྱལ་དཀོན་མཆོག་ཡིན་ནོ། ཡ། བཀྲ་ཤིས་པའི་ཡོང་བཀྲ་ཤིས། ང་ཕ་གོ་ཟ་ཕ་གོ་ཟ། མ་བཀྲ་ཤིས་ཡོང་འོང་གི་རེད། ཡ། ལྗོངས་ཡོང་ཡོང་འོང་གི་རེད། ཨོ་ཡོ། ལྷ་ཤིས་མི་སུན་ལྗོངས་ད་ལྷ་ཤིས་མི་སུན། ཨོ་ཡ། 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 ཉི་མ་ཅིག་མེད་གྲོགས་པོ་རྣམ་པ་ཉི་མ་མང་པོ་མ་ནི། ཧྥང་ཏ་སུ་མང་། མོ་འདྲ་དེ་ཆི་རིག་འགྲིག་གི་སང་། སྒྲོལ་དཀར་ཨོ་སྒྲོལ་དཀར་ན་ང་གི་ཚོང་བ་བྲིས་ཚར་རེད། ཁྱོད་ཀྱིས་བྲིས་མ་ཚར། ད་ས་ལྷོ་དེར་བྲིས་ཚེ་འུ་སྒྲ་རྗེས་མ་བྲིས། ང་དོ་ཁུ་རེ་བཟོ་ཧོ་ཇོ་པ་ན། ཐག་ཐེ་ཀ་བྲིས་འོང་དོ་ཨོ་རོགས་ཁོ་ཡིན་དོ། 现在还没 ཐག་གི་ཐེ་ཀ་ཐག་གི་ཐེ་ཀ་དོ། སེ་ར་སེ་ར་ནང་ནས་ད་ཟེར་བྲིས། སེ་ར་ནང་ནས་ད་ཟེར་བྲིས། དོ་ཁུ་མིན་དོ་ཁུར་གྱོ་གྲོགས་པོ་རྣམས་ད་ཨ་སང་། རྒན་འཇོག་ཡོང་ཁྱོད་ཡིན་དོ། ང་བྲིས་ཤེས་མ། ཨོ་ལ། དེ་ཁྱོད་བྲིས་ཤེས་བ་བྲིས་འཛོམས་ཁྱོད་རེད། དེ་ཁྱོད་བྲིས་ཤེས་འཛོ་ལ། བོད་ཉི་མ་ལ་འཛོམས། ཁྱོད་གཉིས་ཀྱིས་བྲིས་ང་སྐད་དུ་མི་འགལ་ནི། ནང་ནང་ཡིན་ན་གི་རྒྱལ་གི་སང་གོ་ཆ་ཆ་སྐྱེ་ཡོད་ས་མི་འདུག་བོད་ཉི་མ། ད་བྲིས་སྐོར་བཀྲ་ཤིས་དབང་སང་ཕི་བྲིས། ཨོ་ཡ། སྒྲོལ་དཀར། 哦，感谢关注，感谢。 སྒྲོལ་དཀར་ངི་གྲངས་སྐོར། རེད་རེད། 关注。 སྒྲོལ་དཀར། ཨོ། བདེན་པ་ཤོད་ཨ་བདེན་པ། ཨོ་ཡ་བདེན་པ་ཤོད། ཨ་ཅག་གོང་ཁྲོ་གི་ཆ་ལ་ད་འདུག་ཡིན་འདྲ་པི་རེ་སི་རན་སོང་ནི་ཟ་ཁྲི་ཆེ་ས་ད། ཚ་པོ་བྲིས་དེ་གོ། འཇོག་ན་འཇོག་ཡོང་ནའུ་ཙི་ཙི་མི་ཡང་གི་གི་རྒྱ་ཟ་རོ་ཆོག་རྒན་ཟ་ཁྲི་ཆེ་ས་འགི་ཟེར་གི་རེད། འགི་ཟེར་ན་ག་འདྲེ་རེད། མི་འགི་ཟེར་ན་ག་འདྲེ་རེད། ཁྱེད་དུམ་བུ་ས་ཤ་ད་ལྟ་ངས་ཆེ་ས་གྲོགས་དུ་ཆེ་ས་མི་འདུག་ད། དེ་གོ་ལན་ཚ་པོ་རྒྱ་ཤི། བོད་ཉི་མ་ལོ་ཚོ་བྲིས་མི་དེ་དུ་ལན་རྒྱས་མི་དེ་ནི་ས་ང་གོང་ང་ན་རེ་བྱུང་གོ། ཉང་ཤ་ཉི་ས་ཤེས་ཤི། ད་ཟ་ཁྲི། མོ་ཧོ་མ་ཁྱེད་ཆིན་དུ་ཆེ་བ་མ་ལས་མ། མ་རེད། ཟ་ཁྲི་ཆེ་སོང་ན་ག་འདྲ་རེད། མ་ཆེ་སོང་ན་ག་འདྲ་རེད། དེ་ཆེ་སོང་ན་ཟ་ཁྲི་ཆེ་ལེ་རེད་ཆེ་ནི། ཨ་ས་ད་དེ་མི་ཤེས། ད་ང་ཡང་འོང་བ་ད་བདེན་པ་ཤེས་དགོས། ངས་དངོས་གནས་དྲང་གནས་སྡུག་ག་འོ། བདེན་པ་མ་ཤེས་འདི་ཆོག་མི་ད། སྐད་ཆ་བདེན་པ་བཤད་གི་རེད། རྫུན་རྫོགས། གོང་ཁྲོ་ལ་རེད་ལེ། གོང་ཁྲོ་ལ་ཐད་གཏོང་ནང་ནས་མི་རྫི་ཤི་ད་སི་བློ་ཡ་ནི་རེ་འོང་རྫི་ཤི་ད། ད་ནས་མ་བློ་ཡ་ནོ་རྫི་སི་ད། དེ་ཡ་ཀྲའོ་ཁོ། གཟུགས་འོ་རྫི་ཆེ་སི་ད་ནི་འོ་ཁྲ་ཆེ་སི་ད་རྫི་ཆེ་སི་ད། ངོ་འོ་ཀ་ཆེ་སི་ད། ད་སེ་ར་ད་ཁོ་དོ་མོ་མི་ནོ་མ་གི་ཕུ་ཆེ་ཡོང་ན། ཨའི་ཁྱོད་དུད་འགྲོ་དྲན་གྱི་འབུལ་བ་ཁ་ཅན་འཇོག་ཡིན། ངི་ཁ་ཁོ། སྒྲོན་ཁ་ཐོག་རེ་ཧ་གོ་ཟེ་ས་གི་རེད། ནོ་ད་གུམ་ནས་གོང་ས་ས། སྒྲོན་ཁ་ཐོག་རེ་ཁ་ངས་མོ་ཁུ་གན་མ་རྫོ་ལེན་ཆུ། ཡ་ད་ཆུ། མོ་ཁུ་གོང་སོང་ནས་རྫོ་ནས་སོང་དུ། དུས་ཉི་མ་ལོ་ཚོ་གན་ལེན་ཁོ་རེ། མོ་ཁུ་ལས་ས་གི་རེད་ཉོ་ཡི་སོང་ལ་ཁ་ཁོ་ངི། གོང་ཁྲོ་གི་ཀླད་པ་འདི་ཁ་རོ་མོ་གི་ཀླད་པ་མ་རེད་ཟེར། ཁྲི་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 འུ་ཏྲ་ཅེ་མ་ང་ཚུལ་ཅི་ཤེས་ལེ་ཕི་ཁྲི་ཕི་ན་ཕི་སྐད་ཆ་ཁྲི། དེ་བས་ཡོད་རེད། ཧོང་ནང་ལ་ཁྱེད་ར་རྫོང་བ་བཟོ་མཐོ་ས་ཅི་ཚ་ཚ་བས་ཡོད་རེད། ཨ་ཧོང་ནང་ལ་བཟོས་མཐོ་ས་རྫོང་དུ་གི་ས་མེད་ཤ་ཉེ་ཁྱོད་ཤེས་ས་ཡོད་བཟོས་ཅི་ས་ཡོད། བཟོ་ཀྲ་མོ་འོ་རེད་དེ་ཁྱོད་ད་ནང་བརྒྱ་ཆ་100་ཁྱེད་ར་ཧོང་ཀོར་རྫོང་བ་སུ་ད། ཁོ་རིན་ཐིག་ཁི་ན་ཡོད་མ་འོ་བཟོས་རིན་ཐིག་ཁི་ན། ད་ཁྲི་ཁྲི་ཁྲི། ཨོ་ཡ་སི། ཡ་དེ་ཅི། འདི་ནི་གོང་ཁྲོ་གི་ཉང་ལ་རེད་ལེ། ནི་མི་ཚོ་ལ་མ་འོངས་པ་ལ་ད་ཁྱེད་ཚོ་གི་རོ་འགྲོ་ཡི་འདུག་ཡི་འདི་རེད་སོང་ནི་ས་ཁྲི་ཆེ་ལ་ཉེན་ཁ་ཆེ་བ་ས་ད། ད་ངས་ནི་མ་གོ་བ་ལེན་མ་དང་ས་ཁྲི་ཆེ་ཟེར་ན་མི་ཆེ་ཟེར་ན། ཡ་ག་ད་པ་ས་ཁྱི་ཅི་དེ་གོང་ཁྲོ་པ་དེ། ད་འདི་དེ་རྒན་གོང་ཁྲོ་པ་དེ་གི་དགེ་ཕྲུག་ཅི་མ་ཙམ་མི་འདྲ་ད་གོ། ཟ་རེད་དེ་ཡིན་མོ་ནི་ཤེས་ཚ་ཐེ་ནི། མི་ཤེས་བོད་ཉི་མ་ལ་ཚོ་ད་མི་ཤེས་ཀོ་ཚོ་མ་ཨར་ཕི་ལན་རྒྱོ་ཆེ་ས་ཡོད་དམ་གྲོགས་མ་ཆེ། བསྟན་པ་བསྟན་པ་བསྟན་པ། བས་སོང་བས་སོང་ཤེས་ཤེས། དྲིན་དྲན་གི། ངས་ཕོ་སེང་། ངས་ཕོ་སེང་ཟ་ཁྲེ་ཆེ་མི་ཆེ་ཟ་ཁྲེ་མ་ཚ་ག་འདྲེ་ལེན་དགོས་ཤིང་། ཨ་འདྲི་ཟེར་ལེ་རེད་གོ། ད་ང་གཉིས་ཡུན་རིང་པོ་འགྲོ་ཡང་འདི་ཡང་མཉམ་ལ་སྐྱེལ་གྱི་རེད་ཟེར་ན་ཟེར་ལེ་རེད། ད་སེམས་ནང་འདྲ་མི་འདྲ་དྲན་ཡ་འདྲེ་འདྲ་མི་འདྲ་ཤོད་རེད་ལེ་སེམས་ནང་། ཁྱོད་ནི་བུད་མེད་རེད། ང་ནི་སྐྱེས་པ་རེད་ཨ། དེ་ནས་ལི་ལི་ང་སོ་ཤ་བཟོ་ཞོག་དུས་ལི་ལི་གི་མི་ཟ་བརྗོད་མ་ལེ། མྱང་ཛོ་དེ་མི་དེ་གི་ང་སོ་ཤ་ཞོག་དུས། ཤ་ཟ་འདྲ་རེད་ལེ་ཡ། ད་དཔེ་དེ་དུ་ངོ་མ་རེད། ད་ང་གཉིས་མཉམ་འགྲོ་མཉམ་འདུག་རེད་བཟོ་ཡང་རིང་སོང་ན། དེ་ནས་ང་གི་སེམས་ཐག་ཤ་ཅིག་བཅད་ཡོང་ན་ཁྱོད་ཀྱི་དེ་ལ་བཟོད་སེམས་དོ་ས་ཨང་གི་སེ་ལེ་རེད་ད། ད་ངས་ཁ་ཟ་འགྲོ་རྒྱུ་རེད། བོད་ཉི་མ་ཧ་ཕི་མ་ཙ་ཟ་གི་ཟ་མ་ཏོ་ཚུ་ཟ་གོ། ཨོ། ད་དེ་ལོ་དེ་ཚ་པོ་བ་ཇོ་ཁོ་ལེ། ད་ངུ་པོ་ས་ཅི་ལོ་འདྲ་ཤ་འུ་ཏྲ་ལའོ། ཕི་མ་ཙ་ཟ་གི་ཟ་མ་ཏོ་ཚུ་ཟ་གོ་དེ་ལོ་དེ། ཨོ་ཡ། ད་ཐེངས་མ་གསུམ་པ་དྲིས། ཡ། ཐེངས་མ་གསུམ་པ་དྲིས། ད་གསུམ་པ། ཨ་ཡིན་འདྲེ་མོ་ཕུ་དེ་དེ་རིང་ཁ་པོ་གཅིག་གི་དུས་བོད་ཉི་མ། ད་ཁྱོད་ངུ་པོ་ཁྲ་ཅི། ད་ཁྱོད་ཁ་ཚོ་ཤ། ད་ཁྱོད་ཁ་ཚོ་ཤ་ངོ་མ་གོ་ཟེ་ས་གི་བའི་སོང་དེ་ལ་གོ་ཆོད་འདུག་དྲ་ལའོ། དངོས་གནས་དྲང་གནས་བདེན་པ་ཡི་སྐོར་རེད། ད་ཚང་ཚང་མི་ས་སྦྲང་ཁ་ཆ་འདོག་མ་ཡོང་དྲ་རེད་མི་ནང་རྒྱུ་གོ་ཟེ་ས་གི་མ་ཡོད་མི་ཟིག་གི། གསུང་གོ་ཤ་ཨང་། ངན་ཅོ་བཟུང་སྐད་ཀྱང་། ན་ཅོ་ངེད་གཉིས་འགྲོ་དུས་ཉིན་ཁ་སྤུན་ཁ་འགྲོ་འགྲོ་དུས། ན་ཅ་ས་ཁོ་འདུག་ས་མིན་ཨ། སྔོ་གི་མདོག་ལོ་ལེ་མ་བཟུང་ཙང་འདི་རེད། ན་ཅོ་ཆ་འདོག་ཡིན་ད་རེད་ཁོ་རེད། རྒྱ་ཡེ་སྤྲང་མོ་བོད་ཉི་མ་ལོ་ཚོང་། ན་ཅི་ན་ཨ་ཡེ་ཅི་དེ་སྒྲོན་ཁ། དོ་ཁོ་དོ་མོ་ཅི་འདྲ་ཡི་གོང་དུ་སི་མ་དེ་ལ་གེ་ཡའུ་ཙེ་རྫུས་དུ། ནག་པོ་རེད་གོང་དུ་ད། སྣམ་བུ་ནག་པོ་རེད། གན་མ་གན་མ། ཉོ་ཙེ་ཁུ་ཆུ་གན་སོན་སི་བོད་ཉི་མ་ལ། ནག་པོ་ཅི་གོན་དེ་མིན་གི་གི། ནག་པོ་དེ་གོང་དུ་སེའོ། ད་ཅི་དྲན་མ་སྤྲོ་སི། ངས་ཅི་ལྟ་ད་ཕ་ཚི་ནག་པོ་ཅི་གོན་འདུག་དེར། ད་ནག་པོ་རེད་གོང་དུ་ཁ་ཁ། ངས་ཅི་ལྟ་སི་མི་རུ་ཚ་ལ་ཡོད་སི་གི་ཨའུ་རོ། མོ་རུ་ས་ལོ་ཡ་ཁོ་རེ། ཙོ་བ་གི་ལུག་པི་མང་པོ་བཟོ་ག་ག་རེ་ཚིག་བསྟན་ང་མི་ན་ཤང་དུ་དྲག་ད་དེ་ཁོ་ཚད་ཆེ་འོང་དུ་དེ་གང་འཇོ་རེད་ཤ་ཁྲེ་ཟིན་ན་རྡོ་དེ་ཁོ་ཅན་དུ། བོད་ཉི་མ་ལོ་ཡོད། དེ་གི་ཉི་ཤོ་དེ་ཐད་ཁོ་གྲངས། ད་དེ་གང་དུ་ཁོ་བརྒྱ་ཆ་100་ཡིན་ནོ་སྣེ་ཚེ་གང་མ། སྒྲོལ་དཀར། ཨེ། ད་ལོ་ཕི་ཏ་མ་དེ་ཕི་གྲོ་མེད་དུ་རེད། ང་ངས་ནག་པོ་ཅིག་གོན་ཡིན་དེ་སང་། ད་གྲོགས་མོ་ཚོ་གི་ཕི་ཁུ་ཉོ་ཚེ་གོ་ཨ་རེ་ཨ་རེ་ནག་པོ་གོན་ནག་པོ། དེ་ད་དེ། དེ་ལས་ནག་པོ་ཁྲ་ཅིག་རེད། དེ་གདོང་མ་གི་དེ་ཁྱོད་གདོང་ཡོད་རེད་ཟེར། སྒྲོལ་དཀར་ཡ་ནག་ཤ་ལོ་ཕེ་འདྲི་གདོང་དེ་མོ་ཅིང་ཧྲི་དེ་འདྲ་རེད་འགའ། རེད་མིན་འདྲ་རེད་མིན་འདྲ། བོད་ཉི་མ་ལོ་དེ་ན། མཛོ་ལ་མི་ད་དེ། དེ་ནང་ནས་ར་ནོ་མ་གི་ཕུ་འདྲ་ལེ། དེ་ནོ་རེད་མི་ངོ་ཁོ་ངོ་མ་ནོ་ཅི་གོ་སེ་གོང་ལ་འདྲ་གོང་འདི་དེ་གོང་ཚ་ནི་ཕ་ཁྲེ་ཤག་རྗེས་གཏོང་འདི་རེད། 他不能说这样说了的话，你让大家是他哭了。 ད་བྲོས་གོ། ཁོ་ཚེ་ན་གང་མ་རེད། ཨ་ར། ཟ་ཡེ་གི་ཕུ་འདི་བོད་ཉི་མ་ལ། དེ་ཨ་སི་ནང་ཇག་སི་མ་ཆེ་ན་རེ་གོང་ད་ང་རྫི་མ་ཙ་དངོས་གནས་དྲང་གནས་ཚོ་ནི། དེ་ནག་པོ་གོན་ད། མ་ཛེ་མ་ཛེ་ཡ་དོ་མོ་ཆ་ཅི་མ་གོང་ད་ལེ། དེ་སེ་མ་ལ་ཅི་གན་དེ་སི་མ་གི་ཡིན། སེ་སེ་མ་ཏོག་ཏོག་སི་མ་དེ་ཆེ་ན་རེ་གོང་ད་འོ་ད་གོང་གོང་ཉུ་དེ་འོ་ཟ་རོ་ད། སེ་སེ་མ་ངེད་གཉིས་གཅིག་པ་གཅིག་པ་ཉིན་སེ་ཡིན་གི། ཨོ་ཡ་ད་གསུམ་པ་ཅི་དྲི་གི་ཐེའུ་ག་རེ་དངོས་གནས་དྲང་གནས་གསུམ་པ། གཅིག་པ་གཅིག་པ། ཨོ། དེ་ཡག་ད་དེ་ཡག་ད། ཁྱོད་གཉིས་ཀ་དེ་གྲོགས་མོ་མཛོ་འདི། སྒྲོལ་དཀར། ཕྱིར་ཚུར་ཤོག་ད་དེ་ནི་ཉལ་བའི་ཉལ་བའི་སེ་ཐུ་ན་སྐད་ཆ་མི་བཤད། ཕྱིར་ཚུར་ཤོག་འགྲོ་ཡི་ད་འགྲོ། ཕྱིར་ཚུར་ཤོག་ གོ་བ་བུ་ཅི་མ་ཕ་ཁྲོན་པ་ཕ་ཙི། ཁྲོན་པ་ཙི་ད་ཙི་གོ་ཡི་གི་བྲིས་འདུག་དེ། དེ་བྲིས་ཚར་མ་ཤེས། སི་བྲིས་མ་ཐུབ་ཡ་ཁོར་ད་རུང་ཅི་ཡོད་རེད། ད་སྒྲོན་དཀར་བདེན་པ་ཤེས་དགོས་བདེན་པ། བདེན་པ་ཤེས་དགོས། དངོས་གནས་དྲང་གནས་བདེན་པ་ཤེས་མ་ཡིན་སྡུག་ག་ད་མི་མཐོང་ནི་ཁོང་ཁྲོ་པ་རེད་ག་ཀུན་དགའ་མཐོང་ན་འདྲ་དང་མོ་ས་རེད་ག་多亏妹妹，多亏就这个。 没有干嘛， 没点关注微信。 要不那么点赞，点赞菊花。 关注这个，关注，关注，关注。 རེད་ལེ་སྒྲོན་དཀར། ཟ་རང་ཟ་ཡོང་། ངས། རེད་ལེ་སྒྲོན་དཀར། ད་ཁོང་ཁྲོ་པ་དེ་གི་མི་མཐོང་ནི། ད་དགུན་ཁ་ཟིན་ནི་ངའི་གི་འཆང་མོ་རེད་ལེ་ཡ་མ་རེད། དགུན་ཁ་ཚིག་ན་འདྲ། ཇོ་ཐོ་རེ་ང་གོ་ཟེ་ས་གི་བའི་ཉི་མ་རྒྱ་ལ་གོ་ཟེ་ས་གི་གོང་དུ་འགྲོ་བའི་ཇོ་དེ་ནི། ད་ཁྱོད་སོང་ཤིང་འདྲ་ཁྱི་བཟོ་ས་ད་ད་ཤ་ཚ་མཐའ་མ་འདི་ཕ་ཆ་ཅིག་རླུང་གྲང་རིང་འདྲ་ས་ད་རེད། ངུ་པོ་ས་ཅིག་ཅི་ཟེར། ད་ཕ་མ་རེད། ད་རེད་ལེ། མི་མཐོང་མི་མཐོང་ནི་གྲངས་ཀ་གི། དངོས་ཡོད་གནས་ཚུལ་གི་ད་ཁྱི་བཟོ་གི་ད་གོང་ཁྲོ་གི། ཨོ། ཁྱི་དྲག་པོ་གི་ཐུར་མིན་པ་སོ་ཏོ་རེད་ལེ། ད་གཡག་གི་ནང་ཐོག་ནི་ཤི་མ་གཡག་ནི་ད་རོ་དྲག་རེད་ལེ་ང་ནུ་ད་ལེ་མི། དགུན་ཁ་འདྲ་ཐོག་དེ་ནི་གོ་ཟེ་ས་གི་ཉི་མ་རྒྱ་རྒྱ་དེ་ནི། ཨོ། དེ་སྒྲོན་དཀར་ཆོག་གི་ཁྱི་བཟོ་གི་ད་སོང་ཤི་ཆེ་བ་ས་ཨ་ད་བཟོ་ན་ད་གོང་ཁྲོ་པ་དེ་ལ། གདོང་ལེན་འདྲ་ཨ་ད་ཉི་མ་རྒྱ་ལ་ཕོ་དུ་མོ་འདི་གི་གོ་ཟེ་ས་གི་ཅུ་ཅུ་བའི་འཇོག་ཨོ་དུ་སོ་བས་དེ་ད་ནི་ཤ་ཚ་དྲན་ཆུ་སོང་ཤི་ཆེ་བ་ས་ད། དེའི་ཚོགས་སུ་ཅི་བྲིས་བརྗོད་དེ་གི་འགན། དེའི་ཚོགས་སུ་ཅི་བྲིས་བརྗོད་དེ། ད་ཚོ་བྲིས་དེ་བྲིས་དེ། ཚོ་བྲིས་དེ་ང་སྐད་རིགས་མི་བྲིས་དོ། ཚོ་བྲིས་དེ། ངས་བྲིས་འོ་ཡ། བྲིས་གོ་བྲིས་གོ། ལུ་ཀ་ཅོ་དེ་ནས་ཕུད་འགྲོ་དེ་ད་ཆང་དོར་མི་འགྲོ་གི་ལ་རེ་ལ་མི་ལོ། དེ་ཆང་དོར་མི་འགྲོ་དེ་དེ་ནས་ད་གོང་ཚོ་པ་དེ་ཕུད་ན་ཅི་འདྲི་འདྲི་རེད་ན་སྙག་རྩ་ཆེ་ན་ཅི་འདྲི་འདྲ་ཡོད་སོད་ན་དེ། སེམས་ནད་ཅི་རེད་དོ། རེད་མི་འདུག་བྱས་ན་ཁྱེད་དྲན་རེད་མི་ཚེ། བྱས་ན་ཁྱེད་དྲན་དོ། བྱས་ན་ཁྱེད་དྲན། ཧ་ཧ་ཧ་ཧ། ད་ཀི་ཀི་རྒྱག་ཁྲིན་ཚོ་བྲིས། ཁྲིན་ཚོ་ཧྥང་ཏ། དོ་ཁུ་རེ་ཟོ་ཁོ་གྲོགས་པོ་རྣམས་ལ་དོ་ཁུ་རེ། དོ་ཁུ་མིན་དོ་ཁུ་རྒྱག་གི་འདུག་ཡོ་ཁྲིན་ཚོ་ལགས་སོ། བྲིས་བྲིས་ཡག་མོ་མ་སོང་བྲིས། ཡ། ཅི་ཁོ། འདི་འོ་ན་ཡིན་གོ། ཨ་ཡ་དེ་ནས། 开心一点好不好？没有不开心的。 ཁེན་གི་མི་འགི་དེ་རེད་ད་ཡིན་གི། མ་ཟད་ང་ནང་ཁ་རེ་མ་ར་ཟེར་ནང་ཁ་རེ་དེ་ད། ད། ག་སི་རྫོགས་རེད་ལེ། ད་ངས་བྲིས་འོ་ལེ་ཡིན་གོ་ཁྱོད་སྤྲོ་ལོང་མ་ཉ། ད་འཇིག་རྟེན་འདིའི་དཀྱིལ་ལ་དེ་ནས་ད་ཕོ་ཆུ་རྒན་གོང་ཆུ་པ་དེ་ལ་རྒན་འཇོན་ཡོང་ནི་མི་ཚེ་སུ་དེ་མེད་ན་ཁྱོད་སུ་དང་སང་། ཉུ་ཁ་དང་། ཀྱེ་མི་སུ་དང་ཆུ་ལེ་མ། ཀྱ་ར། ཕ་ཏང་ལ། བ་ཅན་ཉོ་ཡ་ཡོད་དགའ་ས། དེ་རེད་པ་ང་མགོ་བདེ་ཆེ་དེ། ཁོ་གདོང་སང་མཛད། འཇམ་དབྱངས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 ། ཨའི་ཁོར་སེམས་སྤྲོ་མི་སོགས་ཤིག་ནི། ཨའི་སེམས་སྤྲོ་མི་སོགས་ཤིག་关注家人们，关注好不好？ ད་སེམས། མི་ཅི་འདྲ་ལ་དགའ་ད་ལ། མི་ཡག་གི་དེ་འཇམ་དབྱངས་ངོ་མ་ར་ཁི་ཚི་ཚི་ཚི་དེ་འདྲ་དགའ་འདུག་ང་ཡོད་ལེ་སི་ཁི་ཚོ་ཡོད་མ་འདུག་ང་ངོ་མ་ར་མྱི་བ་ཆང་མོ་མ་བརྟན་པོ་མ་དགའ་ལེ་མ་པི་ཁི་ཚི་ཚི་འདྲ་ར་དགའ་འདུག་གི། ཉི་མ་ནི་ཁོ་ད་གྲོགས་པོ་རྣམ་པ། ཨ་མ་རོགས། བཀའ་དྲིན་ཆེ། ཡ་ཙུ་གུ་ཡི་གོ་བ་ཏི། དེ་བཞིན་བ་ཉོ་འདི་ཡི་རྒྱུ་གི་རྒྱ། མི་ཚེ་རིང་འདྲ་གི་འཇའ་ཟླ་ཟླ་དེ་འདྲ་བྱེད། 没有没有，没事。 ད་ཅི་ཁོ། རྒྱ་མཚན་ཡག་སོང་ཨ། བོད་ཁ་རྒྱག་དགོས་པའི་ཕན་ཚུན་བར་ཉོ་མི་ཙམ་གཏོང་དགོས་མི་ཆེ། ཡ་ད་ཅི་རེད་ཐོ། 关注，点关注。 ད་རྒན་འཇམ་དབྱངས་ཙུ་གུ་དེ་ཆོས་ཀྱི་བྲིས་ཁོ་དོ། ཨ་ཙི་པ་ལ་ལོ་ག་ཞིག་ཐོག་ཟི་ཨ་ཙི་པ་ལ་ལོ་ག་ཞིག་ཐོག་ཟི། ད་འདི་འདི་ཟེར། གཅིག་གི། གཅིག་གི། ཡ་ད་སུ་རེད། ད་སུ་རེད། ད་ཨ་ཙི་པ་ར་ཐེངས་མ་དང་པོ་ཐུག་མི་ཐུག་ཕག་ཆེན་པོ་ཞིག་གི་ཆུང་ཆུང་ཞིག་གི་རྫུས། དེ་སང་ཁྲི་ཚ་དེའོ། མ་དེ་ཨ་ཙི་པ་ར་གནས་ལ་ཡོད་བཞག་ཆུ། དེ་གནས་ལ་ཡོད་བཞག་ཆུ་རེད་དེ་གི་རྫུས། ཨ་ཙི་པ་ར་དེ་ཕག་ཆེན་པོ་ཞིག་གི་དེ་ཆུང་ཆུང་ཞིག་གི། ཆུང་ཆུང་ཅིག་གི། དུ་མོ་ཙག་མ་ཚང་བ་མེད་མི་ཐུབ། རི་ཀོང་རི་ཀོང་། ཡ་ད། ཡ་ད་ཆུ་རུ་ཁྲིད་རྒན། དེ་འདྲའི་རྩ། ཡ་གི་ཚེ་རིང་གི་མ། ཉི་མ་དོ་དགོང་སྐར་མདའ་ནང་ཁ་ཆེད་གི་ཟི་ས་ཁྲི་ཆེད་གི་ས་ཁྲི་ཚེ་ཁ་པོ་རྒྱག་ན་ཅི་བཟོ་ས་ཡི་གྲོ། ཉི་མ་ཨ་ལོ་ཚོ་ངེས། ངེས། ཡིན་ཚེ་ཤི་མེད་ནོ་དགོང་ཕ་བཟང་བུ་མོ་བློ་བཟང་བུ་མོ་རེད་ལེ། ད་ཁྱོད་རང་གི་ད་ཅི་ཐག་ཆོག་ཟེར་མ་ང་གི་ཅི་ཐག་ཆོག་ཟེར་མ་རེད་དེ་ང་གཉིས་ཨ་སེ་ཕ་ག་རྩེ་ལས་ཐོན་གི་རེད་ཕ་བཟང་བུ་མོ། ཉི་མ་དོ་དགོང་སྐར་མདའ་ནང་ཁ་ཆེད་གི་ཟི་ས་ཁྲི་ཆེད་ལས་མི་ཚེ་ཐ་དུས་ཀྱི་ལས་དེ་དཀའ་བ་མེད་ཟེར་མི་འདྲ། ཁ་པོ་རྒྱག་ན་ཁྱོད་ཅི་ཟེར་ས་ཡ་འགྲོ། ཨོ་ད་རྒྱུགས། ཁྱོད་ཟེར་གོ། ཨོ་ད་རྒྱུགས་ཤོག་ཟེར་སང་ཟེར། དེ་རིང་གོ་མོ་ལྷ་སོ་ཇི་མ་ཁྱོད། བོད་ཉི་མ་ལོ་ཚོ་ཁྱོད་ང་དགའ་སང་གི་དེ་ཟིན་ཁྱོད་ཁ་ན་ང་དགའ་དེ་ཟེར་ཟེར་ལ་གི། ཉི་མ་ལོ་ཚོ། ཡ་ཡ་ཡེ། ཟ་ཁྲེ་ཆེ་ཚ་བའི་བརྒྱུད་རིམ་གི་ཁྲོད་ནས་རེད་ལེ། ད་ཨ་སག་ཅ་སག་རི་ཀི་ད་ཅི་ཚ་མྱོང་དུས་མྱོང་དུས་བཟོ་གི་རེད་ལེ་ཡ། དེ་ཚང་ནི་ང་ཁ་ས་ནོ་ད་ལེ་རིག་ཡ་ཡིག་ཆོ་མ་ཡིག་ཉོ་གནས་ཀྱི་མེད་ཟེར་རེད་ཟེར་ན། ཐེན་ནོ་ཚོང་ནོ་ཅི་བདུན་ལྔ་གི་ཚོང་ནོ་འདྲ་ཅི་ཡོད་སང་གི། ཨོ། སྡུག་ཤོག་དེ་ན་ལྟོ་གྲོགས་མེད་ལོང་སོང་། ན་ཡི་དུ། ལ། འདི་མོ་འདྲ་ཚ། འདི་ནི་ང་མི་འགྲོ་གོ། དུས་ཉི་མ་ལོ་ཚོ་ད་རེས་ཤ་ཚ་མོ་གྲོགས་མེད་རྫིས་ཤིག་སྡུག་ཤོག་དེ་ན་སྤྲོ་གྲོགས་མོ་ཅི་ལོང་སོང་། སྤྲོ་ག་འདྲ་རེ་ལོང་སོང་གི་མ། དེ་འདྲ་ཡེ་མ་ར་ཞིག་འདི་དྲན་སོང་། ཨམ་བུ། ལ། ཡ་ཡ་དེ་ནི་ང་བརྟན་པོ་བཟོ་རྒྱུ་མེད་ནི་མི་ཚེ་བཟོ་བ། བོད་ཉི་མ་ལོ་ཚོ། དེ་ད་ཁོར་མུ་མཐུད་ནས་ད་དེ་འདྲ་མ་འགྲོ་རྒྱུ་མ་བྱས་ན་ནི། ད་ཡང་ང་འགྲོ་རྒྱུ་རྒྱུ་དུ་སྐུ་ཅི། དེ་འདྲ་རེད་འགྲོ་རྒྱུ་རེད་འོ། དེ་སེམས་ཐག་ཆོད་ཡིན། དེ་ཁྱོད་ངེད་གཉིས་པར་ལ་ཨེ་ཨེ་ཟེར་ལ་ཡོད་ན་དེ་སེམས་ཐག་ཆོད་མི་ཉན་གི། ཉི་མ་སང་ཉིན་ནི་སྐར་མདའ་ནང་ཁ་ཆེད་དུ་དགོས་ཟེར་བོད་ལྗོངས་ལ་ཡོང་། བོད་ཉི་མ་ལོ་ཚོ། ཉི་མ་སང་ཉིན་ནི་འཇོ་མདའ་རྫོང་ལ་ཡོང་འོང་རོགས་ཞིག་ད་དེ་ནས་ལྟ་མ་སྡོད། ང་ཉོ་ཡ་ཚོ་གཅིག་ཙའོ་ཟེར་ཡ། བོད་ཉི་མ་ལོ་ཚོ། དེ་ཅི་ཅི་བྱས་འདི་དོན་དག་འགྲུབ་པ་འགྲོ་ལ་མེད། ད་དེ་རྫོང་མ་འདུག་དངོས་གནས་དྲང་གནས་དུ། རེད་ལ་ཀྱེ། འཇོན་དང་འཇོན་ཡོང་གི་རེད་ལེ། འཇོན་དང་འཇོན་ཡོང་གི་ཨ་ཡེ་ཁྱོད་ཁ་པར་རྒྱག་ཡོང་ན་རེད་ལེ། ཚེ་འདི་སུ་ཐོབ་སྣེ་རྩེ་ཀྱང་མ་ང་གཉིས་ནི་ཕ་ཡི་གཅིག་པ་རེད་རེད་ལེ་ཡ། འཇོན་ཡོང་དེ་འདྲའི་བཟོ་རེད་འོ། ཨ་ད་ས་ཆུ་པ་སྤྲང་མོ་ཡིན་སང་གི་སོང་གི་མི་ཉམ་ཆུང་ཡོད་ས་སོང་གི་ཚེ་འདི་སུ་ཐོབ་ན་མོ་ཆོག་མི་ཐུབ་ན་དོ་རུ་མི་དགའ། སྣེ་གཅིག་ཀྱང་མ་ང་གཉིས་ནི་ཕ་ཡི་གཅིག་པ་རེད། འཇོན་དང་རྫོང་ལ་རྩེ་ཚ་དེ་ངེད་གཉིས་ཟ་མ་རེད་སྙམ་པའི་ཟ་མི་འགྲོ། ལོ་ད་དེ་ནས་ཟ་མ་ཟ་ཚར་དུས་ཕ་མི་མ་ཚ་ཚོད་རེད། ད་ཁྱོད་ཟ་མ་ཟ་མི་མྱོང་འགྲོ་རྒྱུ་ངེད་ཚོ་ངོ་ཤེས་མི་ཡོད་རེད་རེད་ཡ། བརྒྱ་ཆ་100འགྲོ་རྒྱུ་རེད་ལེ་ཡ། ཡ་ལེ། ཕ་ཆུ་ཚོད་2པ་3པ་ཚ་གོ་རེད་ཚ་དུས་དཀའ་སེ་མ་བྱུང་ར་ཅི་འགྲོ་གོང་འགྲོ་རེ་བཟུང་ཟི་བ་བེ་རེ་སེ་མི་ཁ་རེ་རེད་འདི་འདི་སུ་ཐུ་སྣེ་གཅིག་ཀྱང་མ་གི་ཡ་མེ་ཚོ་རྒྱུ་ས་མྱང་ལ་རྒྱོབ་ལ་སེ་ན་ཁྱོད་བཟོ་ས། འགྲོ་ས་མེད། འགྲོ་ས་མེད། ད་ས་ཁྲི་ས་འདུག་སྟོན་མོ། ས་ཁྲི་ས་འདུག་སྟོན་མོ། ས་འདུག་མེད། ས་འདུག་མེད། ཧ་མེད། ཁྱོད་བཟི་ཟེར་ནི་ཅི་རྫོགས་ཤེས་རེད། དེ་ཁྱོད་བཟི་བཟི་མི་ཟེར་ནི་སེ་འོང་། དེ་ཀ་སེ་མ་ཁྱོད་ཐོན་ས་ཁྲིད་ཚར་ལེ་མ་ཡིན། དེ་ལ་ཁྱོད་མི་ཤེས་པ་ད་ཁྱོད་མ་ཤེས་ཅི། མི་ཤེས་ནོ་ཡོད་ཁ་ཁ་བ་རེད་མི་མ་ཤེས། རྒྱ་ལ་ག་ཚོད་པ་ཁྱོད་མ་རྩ་ཉུང་ངུ་རུང་མི་ཤེས་ལི་ཟི་ཕྱི་ཉིན་མ་ཟ་ཁྲི་ཁྱེད་ཕོང་གི་ན་ཅི་རེད་བསམ་གི་སེམས་ནང་། ཁ་པར་ལ་རྒྱབ་བྲི་ས་གི་མེད། ཁོ་ལ། ཁོ་ལ། རྒྱབ་བྲི། རྡོ་བཟོ་ངེད་གཉིས་ཅི་རེད་དེ་ཟེར། ཡང་ཡང་ཧམ་པ་ཆེ་ལེ་ར་རེད་མ་རྫོང་ཤེས་མ་གི། འདི་སུ་དུ་གནས་ཅི་རེད་མ་གི་ཁྱོད་ཉིད་དེ་རེད། ང་རང་ཤེས་བོད་ཉི་མ་ལ་ཚོ་ཡ་ད་དེ་རེད། ད་སུ་ཡོད་རེད། ཡོད་རེད་རེད། འོ་ནི་མི་དེའི་བསྡད་དེ་རེད་འོ་རེད། འབུ་ཀོ་མ་འགྲོ་འབུ་གོང་ནི་སྤྲང་མོ་ཅི་ཡོད་སུ་མང་གི་ཤེས་གི་ཕི་སོང་ཉི་བཙལ་འོང་། བོད་ཉི་མ་ལ་ཚོ་ནི་མི་ཚེ་ཡིན། སྦྱིན་ཁང་ཕོ་ཤེས་མོ་ཤེས་རེད། ལུང་པ་རྩ་ཤེས་ཆུ་ཤེས་རེད། ཁྱོད་ཐག་ཅི་ཆོག་ཟེར་མ་རེད་དེ་སྐད་ཆ་བདེན་པ་ཡིན། ང་གི་དཔེ་དེའི་ཁྱོད་ཐག་སྣེ་མི་ཐག་རེད་དེ་དགའ་བྱེད་གི་འདུག་གེ་སར་རྐང་ཐང་གི་མ་དུ་ན་མགྲོན་ཁང་ཞིག་པོ་མ་ཁྱེར་དེ་ནི་དུ་ན་ཅི་འགྲོ་སོང་འདུག་ཁ་ལ་ཚི་ཕྱི་མ་ཅག་ཚི་ཤི་ཧུ། འགྲོ་སོང་ནས་སོང་ནང་དུ་རེ་བ་མེད་ཟིན་ན་ཉི་མ་དེ་རིང་ནི་འགོ། བཀྲ་ཤིས་བདེ་ལེགས། བོད་ཉི་མ་ལོ། ཨེ་ཡོད། ཕན་ཐོགས་ཨ་ཆོད། ཅི་ཟེར་ཨ་ཆོད་ཟེར། ཅི་ཟེར་ཆོད་ས་ཡོད་འགྲོ། ཅི་གོ་ཆོད་ས་ཡོད་འགྲོ། ལ་ལ་རི་ལ་མོ་ལ་ལ་རི་ལ་ལ། ཨ་ཡེ་ལ་མོ་པེ་ཆུ། ཨ་ཡེ་མོ་ལ་ཚོ། ད་ལོ་དབྱར་ཁ་རེད་ལེ། ད་ལོ་དབྱར་ཁ་ཁྱོད་རང་གི་རེད་ལེ། འབུ་རྒྱ་མ་གི་ལན་ལས་དགའ་དོ། ཨང་ཟླ་བ་གཅིག་ང་གཉིས་དགའ་མོ་མ་མྱོང་ལ་འདུག་ལ་དགའ། ཟླ་བ་གཅིག་ང་གཉིས་ཁེ་རེ་ས་ཅི་དགའ་ཐོན་ཅི་མོད། སྒྲ་མེད་བརྗོད་མེད་རེད་ལེ། མགོ་ཀ་ཀ་རྔ་མ་རྐང་རྐང་། ཁུ་རེ་ཨ་སེ་ཕ་གི་རྩེ་ལེ་ཚུན་གི་སེམས་པ་ཐང་ཆེན་འཛིན་མི་རེ། བཟོ་ལེ་བཟོ་འདུག་ལེ་དགའ་དོ། ཨང་ཟླ་བ་གཅིག་འབུ་རྒྱ་མ་གི་ལན་ལས་དགའ་ས་ཡོད་དོ་ད་ལོ། ཅི་དགའ། ཅི་དགའ་ད་ཐོག་པའི་སྐྱོན་འདའོ། འབུ་དགའ་འདི་འབུ་སྐོམ་སོན། ལྷོ་ཅན་མདོག་དགའ་ས་ད། འཇོན་ཐང་ལ་ཞིག་པེ་ཆུ། ལེ་ཉི་མ་ལོ་ཚོ་ས་ཁྲི་ཆེ་ཆེ་ས་འདི་ནོ་ང་ས་ཁྲི་ཆེ་ཆེ་ས་སྐོར་འཇོན་ཡོང་། འབུ་རྒྱ་མ་གོང་སྐོར་ང་དགའ་བཟོ་ལེ་རེད་གོ། དེ་འདི་ཡི་འཇོན་དུ་འཇོན་ཡོང་། ད་འབུ་ང་མི་ད་དེ་ཆེ་པན་འབུ་རྒྱ་མ་གོང་དེ། ཡོ། འབུ་གོང་ཡོད་ན་མེད་ན་ད་ཚ་ཐི་ལ་ཡི། བོད་ཉི་མ་ལོ་ཚོ་ཚ་ཐི་ད་འབུ་གོང་ཡོད་ན་མེད་ན་ཚ་ཐི། ད་ཁོ་འཇོན་ཐང་ལ་ཅིག་བྲིས་གོང་འགྲོ་པ་དེ་རང་ར་ཆོ་རེ་ན་ཅིག་ན་ཆོ་ངེས་རེད། ཁྱོད་ལོ་ཚོ་པ་རེད། དངོས་པོ་ཁྲ་ཅིག་ང་ཕར་ཁྱོད་བཏང་འོང་དུས་ཁྱོད་ལེ་ལོ་དེ་འདྲ་མ་ཙམ་མི་ཙམ་བྲིས་འོང་འདུག་ངས་མི་ཤེས་ཀྱང་དེ་ང་རང་གཉིས་ཁོ་རྒྱ་ཆེ་དེ་དུས་ནང་མ་མང་པོ་ཁ་ཡོང་བ་འདིར་ད་གི་ དངོས་པོ་ཁྲ་ཅིག་གི། ད་ཁྱོད་ཤི་ཚ་གོ་ངས་རྫས་ལས་ཐུག་ནུ་མོ་ཁྱང་ཅང་འཇོན་ད་ར་ཞིག་བོད་མི་མང་ལ་ཚིག་ཁྱང་འདུག་ཨའི་ཁ་པར་རྒྱན་འཇོན་ད་ར་ཞིག་ཉི་མ་ནས་ཞུ་བ་ཉི་མ་ནས་ཞུ་བ། དེ་རིང་ཚོ་ག་ཕྱི་ཟླ་6པ། ཕྱི་ཟླ་6པ་ནང་ལ་ང་འདེམས་ཁོངས་ཕར་འགྲོ་དགོས། ཁ་པར་རྒྱན་འདེམས་ཁོངས་མི་བཙལ་གི་ས་ལྟད་མོ་ལྟ་གོང་དུ་རེད་ལེ། ཁོ་ཚོ་ནི་ཁྱོད་འོང་ད་བསྡད་མི་བསྡད་སྐྱོ་ཡིན། འོང་ད་བསྡད་འོང་། འོང་ཡོང་མ་འོང་ཡོང་། ཁྱོད་བསྡད་ནི་རྫུན། འོང་ཡོང་དགའ་དགའ། ནང་བཙལ་བ་ནི་ཁྱོད་ད་ཁྱོད་བྲིས་ཀྱི་མེད་གོ་དོན་དག་སང་ཡོད་སང་གོ་བ། ལྷ་སྲས་དཔལ་ཆུ། ཨ་ར་ཨ་ས་མ། ཨ་རྒྱ་གོང་ཇུ་ལ་ཡོད་གོང་ཇུ་ལ་ང་གཉིས་ལ་ཕ་ཚ་རྒྱ་ཡོད་ལ་རེད་དུ་ནས། བོད་ཉི་མ་ལ་ཚོ། གོང་ཁྲི་པ་དེ་ལ་ཕ་རྒྱ་ཕ་ན་ཡོད་རེད་ཤི། ཅི་ཐུག་ན་སོང་དུ་གི་སེམས་ནང་ཚོང་ནང་ཅི་ཡོད་འགྲོ། དེ་ཁོ་རང་འདུག་ཟེར་འདི་རེད་མི་ཟེར་གི་ཟེར་དྲན་གི་ཟེར་ད། ཉི་མ་ཨ་ལོ་ཚོ་ཉི་མ་ཟེར། འཇོན་ད་ཨ་ཙེ་མི་ཙེ་ཅི་ཤེས་ལེ་མ་རེད་ཟེར། ང་གོང་ཇུ་ལ་ཡོད་རེད་ཁྱོད་འཇོན་ད་ལ་ཡོད་རེད་ལེ། གོང་ཁྲི་པ་དེ་ལ་ཕ་རྒྱ་ཕུ་ན་ཡོད་རེད་ཤེས་ཨ་རེ་ཅི་ཐུག་ན་སོང་གི་ཟེར་སེམས་ནང་ཚོང་ཚོང་འདྲ་ཅི་ཡོད་འགྲོ། ཁུ་རུ་ཧུའེ་ཤང་ཀྲོང་ཁུ། འཇོན་དར་གྱི་རྩེ་འོ་ན་དྲན་གྲོང་། འཇོན་དར་རྩེ་ཞིག་ཟ་ཁྲེ་ཆེ་བ་ཐིན་ཆེ་ཆེ་ལེ། བདེན་པ་ཤེས་ཀྱི་རོ་བདེན་པ། རེད་རེད་རེད་བདེན་པ་ཤེས་ཀྱི་རེད་མགོ་ཡོད་ཀྱི་མ། དེ་ཅི་དེ་ཅི་ས་མོ་དྲན་ནང་ལ་མེད་ཨ། ང་མེད་ཐུག་འདི་ས་རེ་ཆེ་འདི་བ་ནི། ང་མེད་ཐུག་འོང་ཚེ་པ་ནི་ནི་ཤི་ལ་སྐད་ཧྲང་ལ་ག་ན་བྱེད་དགོས་རྒྱུ་རེད། ང་མེད་ཐུག་ཚ་ཟ་མ་ཟ་ད་ད་ཀ་ཀན་རི་བཟོ་ལ་པ་འཇི་རི་བཟོ་ཟ་མ་འདྲ་ཟ་ད་ཅི་ཡིན་འདི་ཕ་ཡིན་འདི་ཀ་ར་ཀོ་ཅི་འདའ་མི་འདི་བཟོ་ལ་ཀི་བི་དགེ་བཙོང་ཟིག་སྐད་ཆ་བཤད་བཤད་ད་ཡེ་ཕ་མེ་སོ་རྒྱུ་ད་འགྲོ་འདི་རྒྱ་སོང་ན་དེ་ནི་བྱེད་འགྲོ་རྒྱུ་རེད་ལ། དེ་འདྲ་བ་ཆེ། ཁྱོད་ས་མེ་ཏྲོ་ཡི། པེ་པེ། ཏེ་རེ་པེ་པེ། ཁྱོད་ཨ་ཀོ་ཆུ་ཐ་ན་ཙེར་ཀ་ཆུ་དེ་གོང་ཏིང་ཧ་སོ་ནི་ངའི་ས་ཁྲི་ཆེ་ཆེ་ཕེ་ས་མ་གི་ཟེར། བོད་ཉི་མ་ལ་ཏོ་ཁ་འདོ་ལོ། ལ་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 ཀ་ན་ཤེས་འདུག་ཀ་ཀོ་ཏིག་ང་ན་ཤེས་འདུག་ཁོང་ཁྱེད་རང་ཚོ་རེད་ང་ལ། ལ་ཤི་ཆོར་ཧུ་ཡིན་གྲོང་མོ་འགའ། ང་ན། དེ་ནི། ཀུ་ཟི་ཀ། ཟ་རྫུ་ཟ་རྫུ། ཨ་ཀོ་ཨ་ཤི་རྒན་མོ་རེད་ཀ། ཟ་རྫུ། ཨ་རོ་ཤི་ད་འཇང་ད་ལྷ་ཤི་ཕ་ཏིག་ང་སྡོད་ཀྱི་དེ་བོད་ཉི་མ་ཨ་ལ་ཚོང་། འཇང་ད་ལྷ་ཤི། ཁྱོད་སྐད་ཆ་བདེན་པ་བོད་ཉི་མ་ཨ་ལ་ཚོ་ཁྱོད། དོ་དགོང་དགོང་མོ་ཆུ་ཚོད་2པ་གི་ངས་ཁྱོད་ཁ་པར་བརྒྱབ་ནས་ཆུ་ཚོད་ཕྱེད་ཀ་ཅིག་ཁ་པར་སྐད་ཆ་བཤད་ལ་དུས་ཚོད་ཡོད། ཆུ་ཚོད་2པ་གི། ཨོ། ཡོད་ཨོ། ཨོ་ཡ་ད་ན་ཆུ་ཚོད་ཚ་ལེ་རེད། འདི་མོ་ད་ཆུ་ཚོད་ཚ་ཐི། ད་ཆུ་ཚོད་ཚ་ཐི་ཁོ་རེ། ཁ་པར་ནང་ནས་ད་ཐེངས་གོང་དྲན་མ་ཐེངས་ནས། ཨ་རོ་ལ་ཁམ་པ་ཁ་གེ། ཡ་ད་འཇོག་འདྲ་ཐིག་གོ། ད་འཇོག་ཡ་ཡོད་ལ་རེད་གི་ད་མ་ཐོན་ཡོད་ལ་རེད་གོ་ར། ཡོད་མ་འདི་ཡོད་མ་ཕི་གི་རྗེས་ཚ་ཙེ་ཟེར། ཡང་ཛང་འདི་ད་གོ་གཉིས་མ་བུ་གྲོང་རེད་ཙི་འདི་ད་གོ་ཡ་ལི་གྲོང་ཁྲིད་ཟེར།